དཀོན་མཆོག་གི་ལེའུ་10་གི་ནང་ནས་དེ་ནས་ཤེས་བཞིན་བསྟེན་པའི་གི་ལེའུ་ལས། འདི་ལ་དེ་ནས་བསླབ་པ་སྲུང་བའི་གི་ཆེད་དུ་སེམས་བསྲུང་བ། སེམས་བསྲུང་བའི་གི་ཆེད་དུ་དྲན་ཤེས་བསྟེན་པ། དྲན་ཤེས་དང་ལྡན་པའི་སྒོ་ནས་དེ་ནས་བྱང་ཆུབ་སེམས་ཀྱི་སྤྱོད་པ་ལ་བསླབ་པ། དགོས་པ་ཕུན་སུམ་ཚོགས་པའི་ཡན་ལག་གཞན་བསྟེན་པ་ཟེར་ནས་རྣམ་པ་བཞི་ཡོད་པ་གི་ནང་ནས། དེ་ནས་དེ་རིང་དེ་ཡིན་པ་རེད་ད། དྲན་ཤེས་དང་ལྡན་པའི་སྒོ་ནས་སེམས་བྱུང་གི་སྤྱོད་པ་ལ་བསླབ་ཚུལ། དེ་ལ་དེ་ནས་ཉེས་སྤྱོད་སྡོམ་པའི་གི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ནས་གསུམ་ཡོད་པ་ལས། དང་པོ་གོང་དུ་སོང་ནས་ད་གཉིས་པ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། ད་དེ་རིང་དེ་ཡིན་པ་རེད། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་གྱི་དེ། ད་བྱང་ཆུབ་སེམས་དཔའི་གི་བསླབ་བྱ་སྡོམ་པ་བླངས་ཚར་བའི་རྗེས་སུ་རང་གི་སྡོམ་པ་མ་ཉམས་པ་བསྲུང་། དེ་ལ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་རེད། ད་དེའི་སྟེང་དུ་ག་རེ་བྱེད་དགོས་ཟེར་ན་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་ནས་དགེ་བ་སྒྲུབ། སྦྱིན་པ་གཏོང་། ཚུལ་ཁྲིམས་སྲུང་། དེ་འདྲ་བྱས་ནས་ཕར་ཕྱིན་དྲུག་གི་ཉམས་ལེན་ཟེར་གྱི་དེ་བྱེད་དགོས་ཀྱི་རེད། ད་བསླབ་པ་ཡར་རྒྱས་དུ་གཏོང་བའི་ཐབས། རང་གི་རྒྱུད་ཀྱི་བྱང་ཆུབ་སེམས་དཔའི་བསླབ་པ་དེ་གོང་འཕེལ་དུ་གཏོང་བའི་ཐབས། འོ་ད་དེ་ལ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དེ་ལ། དེ་ནས་དང་པོ་བསླབ་པ་ལ་མི་སློབ་པའི་གི་རྒྱུར་ལུས་ལ་ཆགས་པ་སྤོང་དགོས་པ་ཟེར་དེ་རེད་ཤག་ད་བསླབ་པ་ལ་བསླབ་ནས་ཡར་རྒྱས་གཏོང་དགོས་པ་ཡིན་དུས། དེ་ནས་བསླབ་པ་དེ་གཙོ་བོ་བྱང་ཆུབ་སེམས་དཔའི་གི་ཕར་ཕྱིན་དྲུག་གི་ཉམས་ལེན་ཟེར་གྱི་དེ་རེད། ཕར་ཕྱིན་དྲུག་གི་ཉམས་ལེན་ལ་ད་བསླབ་དགོས། འོ་དེ་བཞིན་དུ་ད་ལྟ་སྨོན་པ་དང་འཇུག་པའི་གི་བདག་ཉིད་ཅན་གྱི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་གོང་འཕེལ་དུ་གཏང་དགོས་ཀྱི་ཡོད། དེ་འདྲ་བྱེད་དུས་ད་འདི་གཙོ་བོ་མི་བསླབ་པའི་གི་རྒྱུ་འགོག་རྐྱེན་འདྲ་བོ་གཅིག་ག་རེ་ཡོང་གི་ཡོད་རེད་ཟེར་ན་ལུས་ཟེར་གྱི་དེ་ལ་ཡོང་གི་ཡོད་རེད། སོ་སོ་གི་ལུས། ད་ལུས་དང་ཤེས་པ་ཟེར་གཉིས་ཡོད་རེད། བདག་ཟེར་གྱི་དང་ལུས་ཟེར་གྱི་གཉིས་དེ་ཁ་ཁ་རེད་ད། བདག་བདག་ཟེར་གྱི་འདུག་ང་ང་ཟེར་ང་བསམ་ཟེར་གྱི་འདུག་ང་ག་རེ་རེད་ཟེར་ན། ད་སེམས་ཅན་བདག་དང་སེམས་ཅན་སུ་རེད་ཟེར་ན། འདི་ལུས་དེ་རེད་པས་ཟེར་ན་ལུས་དེ་ཡང་མ་རེད། ལུས་དེ་ག་རེ་རེད། དཔེར་ན་ང་རང་ཚོ་བསམ་བློ་བཏང་དུས། ལུས་དེ་ལོངས་སྤྱོད་བྱ་འདྲ་བོ་ཞིག་བསམ་བློ་གཏོང་དགོས་རེད། ངའི་ལུས་ཟེར་གྱི་ཡོད་རེད་བ། ངའི་གི་ལུས་ཟེར་གྱི་རེད་མ་གཏོགས་ང་ལུས་ཡིན་ཟེར་གྱི་ཡོད་མ་རེད་བ། ང་ཡི་གི་ལུས། ང་ཡི་གི་མགོ། ང་ཡི་ལག་པ། ང་ཡི་རྐང་པ། ང་ཡི་མགོ་ན་གི་འདུག་ང་ཡི་རྐང་པ་ན་གི་འདུག་ཟེར། འོ་དེ་འདྲ་བྱེད་དུས། གཙོ་ཆེ་བ་དེ་ང་ཚོས་ལུས་ཟེར་གྱི་དེ་ལ་ཞེན་ཆགས་བྱས་ནས་རེད་བ། ང་ཡི་ལུས་ཟེར་ནས་ང་ཟེར་གྱི་དེ་གི་ལོངས་སྤྱོད་བྱ་འདྲ་བོ་ཅིག་འཛིན་ནས་ལུས་ཟེར་གྱི་དེ། དཔེར་ན། སྦྱིན་པ་ཞིག་བཏང་དགོས་ཀྱི་ཡོད་ན་ཡང་། ད་ལུས་ལ་བརྟེན་ནས་ཆགས་ཞེན་བྱས་ནས་བཏང་མ་ཐུབ་པ་ཡོང་གི། ག་རེ་ཟེར་ན་དཔེར་ན། ང་ཚོས་ཟ་ཡ་གོན་ཡ་ག་རེ་ཡིན་ན་དེ་ཚོ་ཚང་མ་དེ་ལུས་ལ་གི་ལུས་གསོ་བའི་ཆེད་དུ་བྱེད་ཀྱི་ཡོད་རེད་བ། ཁ་ནང་ཟ་ཡ་རེད། རྒྱབ་ལ་གོན་ཡ་རེད། ག་རེ་ཡིན་ན་དེ་ཚོ། དེ་བྱེད་དུས། ལུས་ལ་ཆགས་ཞེན་ཆེན་པོ་ཡོད་ཚར་ན་དེ་ནི་སྦྱིན་པ་གཏོང་ཐུབ་ཀྱི་མ་རེད། སོ་སོ་ལུས་ལ་ཆགས་ཞེན་ཆེན་པོ་ཡོད་ན། དེ་ག་ནང་བཞིན་གྱི་ཚུལ་ཁྲིམས་སྲུང་ཟེར་གྱི་དེ་ཡང་། གཞན་ལ་གནོད་པ་སྤོང་བ་དེ་ཡང་སོ་སོ་ལུས་ལ་ཆགས་ཞེན་ཡོད་ན། དེ་ནི་ལུས་ཀྱི་སྲུང་སྐྱོབ་ཆེད་དུ་གཞན་ལ་གནོད་པ་མང་པོ་བྱེད་ཀྱི་ཡོད། སོ་སོ་གི་ལུས་སོ་སོ་གི་གཟུགས་པོ་སྲུང་སྐྱོབ་བྱེད་པའི་ཆེད་དུ། རེད་བ། འབུ་སྲིན་སྲོག་ཆགས་ཡན་ཆོད་མང་པོ་ཞིག་བསད་ཀྱི་ཡོད་རེད་བ། འོ་དེ་བཞིན་དུ་བཟོད་པ་སྒོམ་པ་ཡིན་ན་ཡང་སོ་སོ་གི་ལུས་ལ་ཅིག་རྨ་འབུ་བྱས་པ་དང་རྡོ་འདྲ་གཞུས་ན་ད་དེའི་རྒྱུ་མཚན་གྱིས་ལུས་ལ་ཆགས་ཞེན་བྱས་ནས་ལུས་སྲུང་སྐྱོབ་ཀྱི་ཆེད་དུ་དེ་ནི་བཟོད་པ་སྒོམ་མ་ཐུབ་ནས་ཕར་གཞན་ལ་གནོད་པ་གནོད་ལན་སྤྲད་ཀྱི་ཡོད་རེད་བ། འོ་བརྩོན་འགྲུས་བྱེད་ཟེར་དུས་ཡང་དཀའ་ལས་བརྒྱབ་དུས་ལུས་ལ་དཀའ་ལས་ཁག་འོང་གི་རེད་བསམ་ནས་ཡང་བརྩོན་འགྲུས་བྱེད་མི་ཐུབ་ནས་སོ་སོ་གཟུགས་པོ་གི་དཀའ་ལས་ཁག་འོང་དུས་དེའི་གི་སྲུང་སྐྱོབ་ཀྱི་ཆེད་དུ་ལ་ཡང་བརྩོན་འགྲུས་བརྩོན་མ་ཐུབ་པ་དེ་འདྲ་ཡོང་གི་ཡོད། དེ་ཡིན་དུས་གང་ལྟར་ལུས་ལ་ཆགས་ཞེན་ཆེན་པོ་ཡོད་ན། དེ་ནི་ཕར་ཕྱིན་དྲུག་གི་ཉམས་ལེན་བརྩོན་ཐུབ་ཀྱི་མ་རེད། ཡག་པོ་གཞན་དོན་རྒྱ་ཆེན་པོ་བྱེད་ཐུབ་ཀྱི་མ་རེད། དེ་ཡིན་དུས་ལུས་ལ་ཆགས་ཞེན་སྤང་དགོས་ཀྱི་རེད་ཟེར། ད་འདི་ལུས་ལ་ཆགས་ཞེན་སྤང་བའི་གི་ཐབས་རེད། ཐབས་ཤེས་ཅིག་འོ་དེའི་ཆེད་དུ་བཤད་པ་རེད། འདི་བློ་སྦྱོང་གི་རིམ་པ། བྱ་རྒོད་ཤ་ལ་ཆགས་པ་ཡིས། ཕན་ཚུན་ཀུན་ཏུ་ཤ་ཁྲིར་བཅོམ། ཡིད་ཁྱོད་མི་དགའ་མི་བྱེད་ན། ད་ལྟར་ཅི་ཕྱིར་ཁ་ཏ་བྱེད། ད་འདི་འདྲ་བྱས་ནས་བསམ་བློ་བཏང་ནས་རེད་བ། ང་རང་གི་ལུས་འདི་ལ་ཆགས་ཞེན་ཆེན་པོ་བྱེད་པ་དེ། ག་རེ་བྱས་ནས་ཆགས་ཞེན་ཆེན་པོ་བྱེད་ཀྱི་འདུག་བསམ་ན། འདི་ཐོག་མ་མེད་པའི་དུས་ནས་བག་ཆགས་ཀྱི་དབང་གིས་ང་རང་གོམས་གཤིས་ཅིག་གིས་དེ་ནས་ལུས་ལ་ཆགས་ཞེན་བྱེད་བསྡད་ཀྱི་ཡོད། ཆགས་ཞེན་ཆེན་པོ་བྱེད་བསྡད་ཀྱི་ཡོད་རེད་མ་གཏོགས་པའི་གི། རྒྱུ་མཚན་འདྲ་བོ་ཞིག་ཕར་བསམ་བློ་མང་པོ་བཏང་ན་ལུས་ལ་ཆགས་ཞེན་བྱེད་དགོས་པའི་གི་རྒྱུ་མཚན་འདྲ་བོ་ཞིག་དེ་འདྲའི་མང་པོ་མི་འདུག་བསམ་གི་ཡོད། འོ་དེ་རེད། རིགས་པའི་སྒོ་ནས་བསམ་བློ་བཏང་། གང་འདྲ་རེད་ཟེར་ན། བྱ་རྒོད་ཤ་ལ་ཆགས་པ་ཡིན། ད་འདི་དཔེར་ན་མི་གི་ཤི་ཚར་དུས་གཟུགས་པོ་དེ་བྱ་ལ་སྤྲད་ན་བྱ་རྒོད་ཟེར་གྱི་དེ་གིས་ཟ་འགྲོ་གི་ཡོད་རེད་བ། དེ་ད་སོ་སོ་སུ་ཡིན་ན་ཤི་དགོས་ཀྱི་རེད། ཤི་འགྲོ་དུས་དེ་ནས་གཟུགས་པོ་དེ་ཡང་ན་མེ་ལ་བསྲེགས། ཡང་ན་བྱ་ལ་སྤྲད། ཡང་ན་ཆུ་ནང་གཡུག་ཅེས་བྱས་འགྲོ་གི་ཡོད་རེད་བ། ཁོ་གཟུགས་པོ་དེ་ལུས་དེ་ལུས་དེ་ཟེར་ཡིན་ད་སོ་སོ་གི་ལུས་དེ་ལུས་དེ་ཕར་གཙང་མ་བཟོ་ནས་མེད་པ་བཟོ་འགྲོ་གི་ཡོད་རེད་མ་གཏོགས་པའི་ལུས་དེ་དེ་འདྲ་བྱས་ནས་བཞག་བསྡད་ཀྱི་ཡོད་མ་རེད། དེ་འདྲའི་བྱེད་པའི་སྐབས་སུ་ཟེར་གྱི་ཡོད་རེད་ད། དཔེར་ན། སོ་སོ་ཤི་ནས་གཟུགས་པོ་གི་ལུས་དེ་བྱ་ལ་ཟ་ནས་ཤ་ལ་ཆགས་པའི་གི་བྱ་རྒོད་ཟེར་གྱི་དེ་ཟ་ནས་ཕན་ཚུན་ཀུན་ཏུ་ཤ་ཁྲིད་ཀྱང་། ཕན་ཚུན་ཀུན་ཏུ་ཤལ་ཟེར་ན། ག་ཟེར་གི་རེད། ས་ཡི་སྟེང་དུ་ཕར་བྲོས་འགྲོ་བ་འདྲ་བོ། ས་ཡི་སྟེང་དུ་ཕར་ཚུར་བྲོས་འགྲོ་བ་འདྲ་བོ་དེ་འདྲ་ཅིག་རེད། ཤ་ནས་ཡར་ཁྲིད་ཟེར་དུས་ཡར་མ་བཀྱགས་ནས་ཕར་ས་ཡི་སྟེང་དུ་ལ་རོ་དེ་འདྲ་བྲོས་ནས་ཕར་བྲོས་ཚུར་བྲོས་དེ་འདྲ་བྱས་པ་ཡིན་ན་ཡང་། དེའི་སྐབས་སུ་ཡིད་ཁྱོད་ཀྱིས། དེ་ནི་ལུས་འདི་ལ་མི་དགའ་བ་མི་བྱེད་ན། ད་ངའི་ལུས་འདི་འདི་འདྲ་བྱས་ནས། བྱ་ནང་བཞིན་བྲོས་འགྲོ་གི་འདུག་ཟེར་ནས་མི་དགའ་བ་བྱེད་ཀྱི་ཡོད་མ་རེད། ད་ལྟ་ཅི་བྱེད་ཁ་ཐག་ཅིག་དཔེར་ན་ད་ལྟ་མ་ཤི་བའི་གནས་སྐབས་ཀྱི་ལུས་ལ་དེ་འདྲའི་བྲོས་ཀྱི་མ་དགོས། བྱ་གཅིག་གིས་ཅིག་གཤོག་པ་འདྲ་བོ་ཞིག་བརྒྱབ། བྱ་གཅིག་གིས་དེ་ནས་མགོ་ལ་སྐྱག་པ་འདྲ་བོ་ཞིག་བཏང་ཡོད་ན་ཡང་ཁོ་ལུས་སྲུང་སྐྱོབ་ཀྱི་ཆེད་དུ་དེ་ནས་སྲོག་ལོངས་ནས་དེ་བྱེད་བཅུག་གི་མ་རེད་བ། ལུས་ལ་དེ་འདྲ་བྱེད་བཅུག་གི་མ་རེད་བ། ད་ཤི་ཚར་དུས་ལུས་ལ་ག་རེ་མི་དགོས་ག་རེ་བྱས་ན་ཡང་སེམས་ཀྱིས་གང་ཡང་བྱེད་ཐུབ་ཀྱི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། དེ་རྒྱུ་མཚན་གཅིག་པ་རེད། གང་ལྟར་མ་ཤི་བའི་གནས་སྐབས་ཀྱི་ལུས་དང་ཤི་བའི་གནས་སྐབས་ཀྱི་ལུས་གཉིས་ཀ་དེ་སོ་སོ་གི་ལུས་རང་རེད་དེ། སོ་སོ་གི་ལུས་དེ་རེད་དེ། དེ་ཡིན་དུས་དེ་གཅིག་ལ་སྲུང་སྐྱོབ་བྱས་ནས་ཆགས་ཞེན་ཆེན་པོ་བྱས། ཤི་ཚར་བའི་གནས་སྐབས་དེ་ལ་ཆགས་ཞེན་མེད་པ་བྱས་པ་དེ་ག་རེ་རེད་ཟེར་ན། དེ་བག་ཆགས་ཀྱི་དབང་གིས་ཨ་ནི་སོ་སོ་གི་ཅིག་རྨོངས་པའི་དབང་གིས་ཆགས་ཞེན་བྱས་ནས་འཛིན་བསྡད་པ་ཅིག་རེད་མ་གཏོགས་པའི་གི་གཅིག་པ་རེད། འོ་དེ་བྱས། ད་ལྟ་ཅི་ཕྱིར་ཁ་ཏ་བྱེད། ལུས་འདི་བདག་གིས་བཟུང་བྱས་ནས། ཡིད་ཁྱོད་ཅི་ཕྱིར་སྲུང་བར་བྱེད། ཁྱོད་དང་འདི་གཉིས་སོ་སོ་ན། དེ་ཀོ་ཁྱོད་ལ་ཅི་ཞིག་བྱ་ཟེར། ད་ལུས་འདི་བདག་གིར་བཟུང་ཟེར་གི་འདུག་བདག་གིར་བཟུང་ཟེར་ན་ངའི་ལུས་ཟེར་གྱི་ཡོད་རེད་བ། ངའི་ལུས། ངའི་གི་མགོ། ངའི་ལག་པ་ཟེར་གྱི་འདྲ་བོ། དེ་འདྲའི་གི་བདག་ཏུ་འཛིན་ནས། བདག་གིར་བཟུང་བ་བྱས་ནས། ལུས་འདིར་བདག་གིར་ཟེར་གྱི་དེ་བཟུང་བ་བྱས་ནས། ཡིད་ཁྱོད་ཟེར་ན་ཡིད། ད་འདི་ཡིད་སེམས་དེ་འདི་ཚོ་ཚང་མ་སུ་ལ་རྩོད་པ་འདྲ་བོ་རྩོད་ཀྱི་ཡོད་རེད་ཟེར་ན། རང་ལས་ཐ་དད་པའི་གང་ཟག་གཞན་གཅིག་ལ་ཕར་རྩོད་པ་རྩོད་ཀྱི་ཡོད་མ་རེད་དེ། འདི་རྩོད་པ་རྩོད་ཡ་དེ་སོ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 ་ཚུར་རྩོད་པ་རྩོད་ཀྱི་ཡོད། བསམ་བློ་སོ་སོ་གི་སེམས་ཀྱི་བསམ་བློ་བཏང་སྟངས་དེ་ལ་སོ་སོ་སོ་གི་ཚུར་རྩོད་པ་རྩོད་ནས་དེ་ནས་ག་ཟེར་གི་རེད། སེམས་དེ་གཞོམ་བཅུག་གི་ཡོད་རེད། རང་རང་གི་སེམས་དེ་དེ་སྔ་ཡན་ཆོད་ཀྱི་སེམས་དེ་ལུས་ལ་ཆགས་ཞེན་ཆེན་པོ་བྱས་ནས། ལུས་ཟེར་གྱི་དེ་རྩ་ཆེན་པོ་ཞེ་པོ་བྱས་ནས་འཛིན་བསྡད་ཀྱི་ཡོད་རེད་བ། དེ་འདྲ་འཛིན་བསྡད་མཁན་དེ་སུ་རེད་ཟེར་ན་ང་རང་སེམས་དེ་རེད་བ། སེམས་དེ་གིས་འཛིན་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ད་སེམས་དེ་ལ། དེ་ག་རེ་བྱས་འཛིན་རེད་ཟེར་ན་སེམས་དེ་གིས་ཁོ་ཐོག་མ་མེད་པའི་དུས་ནས་བག་ཆགས་ཀྱི་དབང་གིས་གོམས་གཤིས་ཀྱི་དབང་གིས་འདི་འདྲ་འཛིན་བསྡད་ཀྱི་ཡོད་རེད་མ་གཏོགས་པའི་གི་རྒྱུ་མཚན་འདྲ་བོ་ཅིག་གང་ཡང་ཡོད་མ་རེད། ད་དེ་འདུག་མི་འདུག་སོ་སོ་སོ་ཚོ་བརྟག་དཔྱད་བྱས་ནས་དེ་ནི་ཧ་གོ་དགོས་རེད། འོ་དེ་གསུང་གི་ཡོད། ཡིད་ཁྱོད་ཅི་ཕྱིར་སྲུང་བར་བྱེད་ཟེར་བ། ལུས་འདི་བདག་གིར་ཉིད་དུ་བཟུང་ནས་ཡིད་ཁྱོད་ཀྱིས་ཅིའི་ཕྱིར་ན་སྲུང་བར་བྱེད་དེ་བྱེད་མི་རིགས་ཟེར། ད་ཡིད་དང་སྲུང་བ་བྱེད་ན་ཡང་ན། སེམས་དེ་ནི་ལུས་མ་རེད། ལུས་དང་སེམས་གཉིས་ཁ་ཁ་རེད། སེམས་ཟེར་གྱི་དེ་ཤེས་པ་རེད། ལུས་ཟེར་གྱི་དེ་ཕུང་པོ་རེད། དེ་གཉིས་དེ་ཁ་ཁ་རེད། དེ་ཡིན་དུས་གཅིག་ནི་མ་རེད་ཟེར། ཁྱོད་དང་འདི་གཉིས་སོ་སོ་ན། དེ་ཀོ་ཁྱོད་ལ་ཅི་ཞིག་བྱ། འོ་ན་ལུས་དང་སེམས་གཉིས་པོ་དེ་ཐ་དད་ཡིན་ན། འབྲེལ་བ་མེད་པ། ལུས་དང་སེམས་གཉིས་པོ་དེ་ཐ་དད། གཅིག་ཕུང་པོ་དང་ཤེས་པ། གཅིག་ཕུང་པོ་གཅིག་ཤེས་པ་བྱས་ནས་ཐ་དད་པའམ་སོ་སོ་ཡིན་ན། དེའི་སྐོར་ཟེར་ན། དེའི་སྐོར་ཟེར་གྱི་དེ་དེ་ནས་ཟེར་གྱི་འདྲ་བོ་ཅིག་རེད། ཐ་དད་ཡིན་ན་ལུས་དེས་ནི་ཁྱོད་ལ་ཅི་ཞིག་བྱ་ཟེར། འོ། དཔེར་ན་སོ་སོ་གི་ལུས་དང་། དེ་ནས་མི་གཞན་གྱི་ལུས་གཉིས་པོ་དེ་ཡང་ཐ་དད་རེད་བ། ཐ་དད་ཡིན་དུས་གཞན་གཅིག་གི་ལུས་དེ་ལ་ཡང་དེ་ཙམ་གྱི་སོ་སོ་གི་གཅེས་འཛིན་བྱེད་ཐུབ་ཀྱི་མ་རེད་བ། སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད་བ། དེ་ག་ནང་བཞིན་གྱི་ད་ཐ་དད་པ་ཡིན་པའི་ཕྱིར་ན་སོ་སོ་གི་ལུས་དེ་གིས་ཡང་ཁྱོད་ལ་ཅི་ཞིག་བྱ་ཟེར་དེ་རེད། རྨོངས་པའི་ཡིད་ཁྱོད་ཅི་ཡི་ཕྱིར། ཤིང་བཟང་གཙང་མ་བཟུང་མི་བྱེད། མི་གཙང་ཚོགས་ཀྱི་འཁྲུལ་འཁོར་འདི། རུས་པ་བཟུང་དེས་ཅི་ཞིག་བྱ། ད་དེ་འདྲ་མ་རེད་ཟེར། ལུས་དང་སེམས་གཉིས་པོ་ཐ་དད་རེད་ཟེར། ཐ་དད་ཡིན་ན་ཡང་། དེ་ནས་རང་གི་སེམས་དེ་གིས་ཡིད་དེ་ལ་ཞེན་ཆགས་ཆེན་པོ། དེ་འདྲས་འདུག་དེའི་རྒྱུ་མཚན་གྱི་སྒོ་ནས་ལུས་འདི་བདག་གིར་འཛིན་པ་ཡིན་ཟེར། འོ་དེ་འདྲའི་འདྲ་བོ་བསམ་གྱི་འདུག་ན་ཟེར། སོ་སོ་དེ་འདྲ་བསམ་གྱི་འདུག་ན་ད་ཡང་འདི་འདྲ་དྲན་དགོས་གི། རྨོངས་པའི་ཡིད་ཁྱོད་ཅི་ཡི་ཕྱིར་ཟེར། རྨོངས་པ་སྤྱོད་པའི་གི་ཡིད་འོང་སེམས་ཁྱོད་ཀྱིས། རྒྱུ་མཚན་ཅི་ཡི་ཕྱིར་ན་ཤིང་སྡོང་གཙང་མ་གཟུང་མི་བྱ། ད་དཔེར་ན་སོ་སོ་གི་ལུས་དེ་དང་། ཤིང་སྡོང་གཅིག་ལ་ཤིང་གཙང་མ་གཅིག་ལ་ལུས་ཀྱི་རྣམ་པ་ཅན་བཟོ་ནས་སོ་སོ་གི་གཟུགས་པོ་འདྲ་བོ་ཅིག་བཟོ་ནས་དེ་གཉིས་པོ་དེ་བལྟས་པ་ཡིན་ན་གཅིག་པ་རེད་ཟེར། སེམས་ནི་མ་རེད། སེམས་ལས་ཐ་དད་པ་ཡིན་པ་གཟུགས་ཀྱི་དངོས་པོ་ཡིན་པ་གཅིག་པ་རེད། དེ་ཡིན་དུས་ད་སོ་སོ་གི་དེ་ནས་ལུས་དེ་ལས་ཤིང་སྡོང་གཙང་མ་དེ། ཤིང་གིས་བཟོས་པའི་གི་གཟུགས། མིའི་གི་གཟུགས་ཀྱི་རྣམ་པ་ཅན། འོ་དེ་འདྲས་ཀྱིས་བཟོས་ནས། དེ་ལ་བདག་གིར་འཛིན་པ་མི་བྱེད་པ། མི་གཙང་ཚོགས་ཀྱི་འཁྲུལ་འཁོར་ཟེར། རང་གི་ལུས་འདི། དེ་ནས་ཁོག་པ་གི་ནང་དུ་བཤང་གཅི་ལ་སོགས་པ། ཁྲག་དང་ཆུ་སེར་གྱི་སྒོ་ནས་མི་གཙང་བའི་གི་རང་བཞིན་རེད། དེ་ཡིན་དུས་མི་གཙང་བའི་གི་རང་བཞིན་ཚོགས་ཀྱི་གི་འཁྲུལ་འཁོར་ལྟ་བུ་འདི། མི་གཙང་ཚོགས་ཀྱི་འཁྲུལ་འཁོར་ཟེར་ན་མི་གཙང་བ་ཚང་མ་བླུགས་ས་གི་སྣོད་འདྲ་བོ་ཅིག་ལ་ཡིན་པ། དེ་ནས་འཁྲུལ་འཁོར་ཟེར་ན་ཁོ་རང་འགུལ་བྱས་ནས་འགུལ་སྐྱོད་བྱེད་ཀྱི་ཡོད་པ། འོ་དེ་འདྲ་བོ་གི་ལུས་རུས་པ་དེ་བསྲུང་བ་ཅི་ཞིག་བྱ་སྟེ་བསྲུང་མི་རུང་ཞེས་བྱ་བ། རུས་པ་བསྲུངས་ཏེ་ཅི་ཞིག་བྱ། འོ་དེ་བཤད། དེ་བྱེད་དུས་འདི་འདྲའི་བྱས་ནས་ད་འདི་སོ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 ་གི་སེམས་ལ་ཚུར་ག་ཟེར་གི་རེད། རྩོད་པ་འདྲ་བོ་རྩོད་ནས་སེམས་ལ་ཚུར་རྒྱུ་མཚན་ཡོད་མེད་བརྟག་དཔྱད་བྱས་ནས་རང་གི་བསམ་བློ་བཏང་སྟངས་དེ་དང་ནམ་རྒྱུན་རང་གི་བསམ་བློ་བཏང་སྟངས་བྱོས་ར་བ། དེ་ཡི་དངོས་ཡོད་ཀྱི་གནས་ཚུལ་རྒྱུ་མཚན་ཡོད་པ་ཅིག་རེད་འདུག་ཡང་ན་རྒྱུ་མཚན་མེད་པ་དེ་ག་ཟེར་ཅིག་བག་ཆགས་དབང་གིས་ཆགས་ཞེན་བྱས་ནས་ཞེན་བསྡད་པ་ཅིག་རེད་འདུག་འོ་དེ་འདྲའི་བརྟག་དགོས་གི་རེད། རུས་པ་བསྲུངས་ཏེ་ཅི་ཞིག་རུང་ཟེར། མི་གཙང་ཚོགས་ཀྱི་འཁྲུལ་འཁོར་འདི། རུས་པ་བསྲུངས་ཏེ་ཅི་ཞིག་རུང་། ཐོག་མར་པགས་པའི་རིང་བ་དང་། རང་གི་བློ་ཡིས་ཐ་དད་བྱས། ཤ་ཡང་རུས་པའི་དྲ་བ་ལས། ཤེས་རབ་མཚོན་གྱིས་གུད་དུ་བྱས། རུས་པ་རྣམས་ཀྱང་གཡས་ཀྱིས་ནི། རྐང་པའི་བར་དུ་བལྟ་བྱ་ཞིང་། འདི་ལ་སྙིང་པོ་ཅི་ཡོད་ཅེས། བདག་ཉིད་ཀྱིས་ནི་བརྟག་པར་གྱིས། འདི་རེད། ད་དཔེར་ན། ལུས་འདི་ལ་སྙིང་པོ་ཡོད་ཟེར་ཆགས་ཞེན་བྱེད་དུས་ཆགས་ཞེན་སྐྱེ་ས་འདྲ་བོ་དེ་ག་རེ་རེད་འདུག་ལྟ་ན་ར་བ། ལུས་ཟེར་གྱི་དེ་སྤྱིར་བཏང་སོ་སོ་མགོ་ལག་པ་རྐང་པ་དེ་འདྲ་གི་ཅིག་ཤ་དང་པགས་པ་དང་རུས་པ་དེ་འདྲ་ཚོགས་པ་ཞིག་ཚོགས་པ་གི་གོང་བུ་ཅིག་ལ་ལུས་ཟེར་ནས་མིང་བཏགས་བཞག་གི་རེད། མིང་བཏགས་བཞག་པ་རེད་མ་གཏོགས་པའི་གི་དེ་ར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 ེ་ཕར་བཤད་ན་ལུས་ཟེར་གྱི་དེ་རྙེད་རྒྱུ་མ་རེད་ད། ལུས་ཟེར་གྱི་དེ་ག་རེ་རེད་ཟེར། ལག་པ་དེ་རེད། རྐང་པ་དེ་རེད། མགོ་རེད། རྐང་པ་རེད། ག་རེ་རེད་ཟེར། རེ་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 ཕར་བཤད་ན་ལུས་ཟེར་རྡོག་རྡོག་ཅིག་བསྟན་ཡ་ཡོད་མ་རེད། དེ་ཚོགས་པ་གོང་བུ་ཅིག་ལ་མིང་དེ་བཏགས་པ་བཏགས་བཞག་པའི་གི་བཏགས་ཡོད་ཀྱི་མིང་བཏགས་པ་དེ་ཙམ་ཅིག་རེད། དེ་འདྲ་བྱས་ཏེ་འདི་ཟེར་ད། ཐོག་མར་པགས་པའི་རིང་བ་ནི་ཟེར། ད་ལུས་འདི་ལ་སྙིང་པོ་ཨེ་འདུག་བལྟས་ནས་སོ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 ་བསམ་བློ་བཏང་དགོས་ཀྱི་རེད། སོ་སོ་གི་གཟུགས་པོ་ལ་སོ་སོ་གི་ཚུར་ཁ་ཕྱོགས་ནས་དང་པོ་སོ་སོ་གི་ལུས་ཀྱི་པགས་པ་དེ་ལ་ག་བ་འདུག་ད་པགས་པ་འདྲ་བོ་ཕར་བཤུས་ནས་རེད་བ། པགས་པའི་གི་རིང་བ་ནི། རང་གི་བློ་ཡིས་ཐ་དད་བྱས། དཔེར་ན། པགས་པ་ལ་ཡང་ལག་པའི་གི་པགས་པ་དང་རྐང་པའི་པགས་པ་དེ་ཚོ་སོ་སོ་ཕར་ཕྱེ་ནས། དེ་ནས་ག་རེ་སྙིང་པོ་ཡོད་པ་འདྲ་བོ་དེ་ག་རེ་རེད་འདུག་ད། ད་པགས་པ་དེ་ལ་སྙིང་པོ་མི་འདུག་ན་དེ་ནས་ཤ་གི་དེའི་ནང་དུ་ཤ་ཡོད་རེད་བ། ཤ་དེ་ཚོ་རེ་རེ་བཞིན་དུ་བསམ་བློ་བཏང་། དེ་ནས་རུས་པ། དེ་ནས་དྲ་བ་ཟེར་ན་རུས་པ་དེ་ཚོ་ཕར་ཚུར་སྒྲིལ་བྱེད་ཀྱི་རྒྱུས་པ་ཟེར་ན་ཡོད་རེད་བ། འོ་དེ་ཚོ་རེད་འདུག་ག་རེ་རེད་འདུག་བལྟས་ནས་ཤེས་རབ་མཚོན་གྱིས་གུད་དུ་བྱས་ཟེར། འདི་དཔེར་ན། དུད་འགྲོ་འདྲ་བོ་ཞིག་ཤ་ཡིན་ན་དེ་ནས་པགས་པ་བཤུས་ཤ་ཚོ་དུམ་བུ་དུམ་བུ་བཟོ་རུས་པ་ཚང་མ་ཚུར་བཏོན་དེ་འདྲ་བྱེད་ཀྱི་ཡོད་རེད་བ། འོ་དེ་ག་བྱས་པ་ནང་བཞིན་ང་ཚོ་དེ་མཚོན་གྱིས་དེ་འདྲ་བྱེད་ཀྱི་ཡོད་མ་རེད་དེ། ཤེས་རབ་ཀྱིས་ཟེར་ན་རྣམ་དཔྱོད་ཀྱིས་སོ་སོ་གི་རིག་པའི་གི་སྒོ་ནས་བསམ་བློ་བཏང་དགོས་པ་རེད་ཟེར། དཔེར་ན་སྙིང་པོ་ཡོད་པ་དེ་རང་གི་པགས་པ་དེ་རེད་འདུག་ནང་ལ་ཤ་དེ་རེད་འདུག་ཡང་ན་རྒྱུས་པ་རེད་འདུག་ཡང་ན་ཁོག་པ་གི་ནང་ལ་ཡོད་པའི་གི་ཅིག་དོན་སྣོད་དེ་ཚོ་རེད་འདུག་དེ་འདྲའི་བྱས་ནས་སོ་སོ་ཤེས་ནས་བལྟ་དགོས་པ་རེད་ཟེར། ཤེས་རབ་མཚོན་གྱིས་གུད་དུ་བྱས། རུས་པ་རྣམས་ཀྱང་གཡས་ཀྱིས་ནི། རྐང་པའི་བར་དུ་བལྟ་བར་གྱིས་ཟེར། རུས་པ་དེ་ཚོ་ཡང་ཕར་སོ་སོ་ཤེས་ནས་རྐང་ཟེར་ན་རྐང་མ་ཟེར་གྱི་དེ་རྐང་པ་དང་ལག་པ་དེ་ཚོ་ན་རྐང་མ་ཟེར་གྱི་ཡོད་རེད་བ། འོ་དེ་ཚོ་དེའི་བར་དུ་སྙིང་པོ་ཡོད་པ་ག་རེ་རེད་འདུག་སོ་སོ་གི་བློ་གིས་བརྟག་དཔྱད་བྱོས་ཟེར་གི། རྐང་པའི་བར་དུ་བལྟ་བར་གྱིས། བལྟ་བར་བྱ། འདི་ལ་སྙིང་པོ་ཅི་ཡོད་ཅེས། བདག་ཉིད་ཀྱིས་ནི་བརྟག་པར་གྱིས། འོ་དེ་བྱེད་དུས་ད་གཟུགས་པོ་གི་ཅིག་མགོ་ནས་རྐང་པའི་གི་བར་དུ་སྙིང་པོ་ཡོད་པ་འདྲ་བོ་ཅིག་ག་དེ་རེད་འདུག་བལྟས་ནས་རེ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 ་སོ་སོ་སོ་ཆ་ཤས་སོ་སོ་སོ་ཕར་ཕྱེ་བ་ཡིན་ན་དེ་ནི་སྙིང་པོ་ཡོད་པ་འདི་རེད་ཟེར་ཅིག་གི་རྙེད་ཀྱི་ཡོད་མ་རེད། དཔེར་ན་ང་ཚོས་རྩམ་འདྲ་བོ་ཡིན་ན་རྩམ་པགས་པ་བཤུས་དུས་པགས་པ་བཤུས་བཤུས་བཤུས་ཁོ་ཅིག་རྩམ་རྫོགས་འགྲོ་གི་འདུག་རྩམ་ཟེར་རྡོག་རྡོག་ཅིག་སྟོན་གྱི་མི་འདུག་བ། འོ་དེ་ག་ནང་བཞིན་གྱི་ལུས་དེ་གི་ཆ་ཤས་སོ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 ་ཕྱེ་བ་ཡིན་ན་དེ་ནི་རྙེད་རྒྱུ་ཡོད་མ་རེད། ལུས་ཟེར་རྒྱུ་དེ་ཡོད་མ་རེད་གང་ལྟར། ལུས་ཟེར་རྒྱུ་དེ་ ཕ་གི་ཡུལ་གྱི་ངོས་ནས་ང་རང་གི་ཞེན་ཆགས་ཆེན་པོ་བྱས་ནས་རྩ་བ་ཆེན་པོ་བྱས་ནས་འཛིན་བསྡད་པ་ནང་བཞིན་ཅིག་ཡོད་མ་རེད། ཡུལ་ངོས་ནས་གྲུབ་ཡོད་མ་རེད། འོ་མེད་པ་ཡིན་ན་ཡང་མེད་བཞིན་དུ་ཡོད་པ་ཞེན་བསྡད་ཀྱི་ཡོད་རེད་བ། འཛིན་བསྡད་ཀྱི་ཡོད་རེད། དེ་འདྲ་བྱེད་དུས་བདག་ཉིད་ཀྱིས་ནི་བརྟག་པ་གྱིས། ལུས་ལ་སྙིང་པོ་ཡོད་མེད་དང་པོ་སོ་སོར་བརྟག་དཔྱད་གྱིས། དེ་ལྟར་འབད་དེ་བཙལ་ཀྱང་དེ། ཁྱོད་ཀྱིས་སྙིང་པོ་མ་མཐོང་ན། ད་དུང་ཅི་ཕྱིར་ཆགས་སུ་སྐྱེ། ད་དེ་འདྲའི་བྱས་ནས་འབད་རྩོལ་བྱས་འབད་པ་བྱས་ནས་སོ་སོ་གི་ཤེས་རབ་ཀྱི། བློ་ཤེས་རབ་ཀྱིས་དེ་ནས་བརྟག་དཔྱད་བྱས་ནས། ད་སྙིང་པོ་ཡོད་པ་ཅིག་གལ་སྲིད་རྙེད་རྒྱུ་མེད་པ་ཡིན་ན། རྙེད་རྒྱུ་མེད་པའོ། ཁྱོད་ཀྱིས་སྙིང་པོ་ཡོད་པ་ཅིག་མ་མཐོང་ན། ཨ་ནི། ད་དུང་ཅིའི་ཕྱིར་ན་ཆགས་སུ་སྐྱེ། ད་གང་ལྟར་ཅིག་གང་ཡང་མེད་བཞིན་དུ་ཡོད་པ་ཆགས་ཞེན་བྱེད་པ་ཡིན་ན་དེའི་གི་བློ་དེ་ཁོ་འཁྲུལ་ཤེས་རེད་བ། གང་ལྟར་ཡུལ་གྱི་ངོས་ནས་སྙིང་པོ་ཡོད་པ་འདྲ་བོ་ཅིག་གང་ཡང་མ་མཐོང་བཞིན་དུ་ད་རུང་དེ་སྙིང་པོ་ཡོད་རེད་བསམ་འཛིན་བསྡད་པ་ཡིན་ན། བློ་དེ་ཁོ་ཡུལ་གྱི་གནས་ཚུལ་དང་མ་མཐུན་པ་ཞིག་རེད་གསུངས་པས། ཕྱིན་ཅི་ལོག་གི་བློ་དེ། དེ་ཡིན་དུས། ད་དུང་ཅིའི་ཕྱིར་ན་ལུས་ལ་ཆགས་སུ་སྐྱེ་ཞེས་ཀྱང་། ཁྱོད་ནི་ལུས་འདི་བསྲུང་བར་བྱེད། ཁྱོད་ཀྱིས་མི་གཙང་ཟ་མི་རུང་། ཁྲག་ཀྱང་བཏུང་དུ་མི་རུང་ན། རྒྱུ་ལྟོའང་བྱིན་དུ་མི་རུང་ན། ལུས་ཀྱིས་ཁྱོད་ལ་ཅི་ཞིག་བྱ། ད་ལ་ནི་ཁྱོད་ཀྱིས་ཁྱོད་ནི། ལུས་འདི་བསྲུང་བར་བྱེད། དེ་ཟེར་གི། ད་ནམ་རྒྱུན་སོ་སོ་གི་བསམ་བློ་བཏང་ན། ད་ལྟ་གོང་ལ་བཤད་པ་ནང་བཞིན་གྱི་ཐོག་མ་མེད་པའི་དུས་ནས་བདེན་འཛིན་དང་། དེ་ནས་མེད་པ་ལ་ཡོད་པ་འཛིན་ནས་ཕྱིན་ཅི་ལོག་ཏུ་འཛིན་པའི་བློ་ཟེར་དེ་གོང་སོང་དུས་དེ་འདྲ་ཅིག་འཛིན་འགྲོ་གི་ཡོད་རེད་མ་གཏོགས་པའི་གི། ཡང་བསམ་བློ་བཏང་སྟངས་ཕྱོགས་གཅིག་ནས་བྱས་ན་སོ་སོ་གི་འགལ་བ་འདྲ་བོ་ཅིག་རེད་དེ། ག་རེ་རེད་ཟེར་ན་ཁྱོད་ཀྱིས་མི་གཙང་ཟ་མི་རུང་ཟེར། མི་གཙང་བ་དེ་བཤང་བ་དང་། ད་ཀྱི་གཅིན་པ་ལ་སོགས་པ་དེ་ཚོ་ཟ་རུང་མ་རེད་བ། ཟ་རུང་གི་མ་རེད་ལ་དཔེ་བཙོག་པ་ཞེ་པོ་བརྩི་གི་ཡོད་རེད། མི་ཟེར་གྱི་དེ་གི་དེ་ནས་བཤང་གཅི་ཟེར་གྱི་འདྲ་བོ་དང་དེ་འདྲའི་གི་མི་གི་ཁྲག་ཟེར་འདྲ་བོ་དེ་ཚོ་དཔེ་བཙོག་པ་ཞེ་པོ་བརྩི་གི་ཡོད་རེད་བ། ཁྲག་ཀྱང་བཏུང་དུ་མི་རུང་ལ་ཟེར། བཤང་གཅི་ཟ་བ་དང་ཁྲག་འཐུང་ཟེར་གྱི་དེ་དེ་མི་རུང་བ་ཅིག་མི་སྲིད་པ་ཅིག་མི་གི་ཁོ་ལོངས་སྤྱོད་དུ་མི་རུང་བ་ཅིག་བརྩི་གི་ཡོད་རེད་བ་ནམ་རྒྱུན། རྒྱུ་ལྟོའང་བྱིན་དུ་མི་རུང་། རྒྱུ་ལྟོ་ཟེར་ན་ཁོག་པ་ནང་དུ་རྒྱུ་མ་དེ་ཚོ་ནང་དུ་བཙོག་པ་གང་ཡོད་པ་དེ་ཟ་ནས་དེ་འདྲ་ཡང་ཟ་དུ་མི་རུང་བ་ཅིག་རེད། མི་རུང་བ་ཅིག་བརྩི་གི་ཡོད་རེད། ནམ་རྒྱུན་ད་ང་རང་ཚོ་བློ་ལྷན་སྐྱེས་ཀྱི་གོམས་གཤིས་ལ་དེ་ག་རང་ཡོད་རེད་བ། བློ་ལྷན་སྐྱེས་ཀྱི་གོམས་གཤིས་ལ་མི་གི་ཤ་དང་ཁྲག་དང་དེ་ནས་བཤང་གཅི་ཟེར་གྱི་དེ་ཚོ་དེ་མི་གི་རྩ་ནས་ཟ་མ་རུང་བ་ཅིག་ཁོ་ཟ་མ་ལོ་བ་ཅིག་ཟ་བ་ཡིན་ན་སོ་སོ་ཟ་ཡ་མི་དགོས། མི་གཞན་པ་གིས་ཟ་བ་ཡིན་ན་དེ་ནི་སྐྱུག་བྲོ་བ་ཅིག་དེ་འདྲ་གི་རྣམ་པ་ཅིག་འཛིན་གི་ཡོད་རེད། ད་མི་གི་ལྷན་སྐྱེས་ཀྱི་བློ་ལ་དེ་འདྲ་ཅིག་འཛིན་གི་ཡོད་རེད། རྒྱུ་ལྟོ་ཞིག་ཡིན་ན་ཡང་ལུས་ཀྱིས་ཁྱོད་ལ་ཅི་ཞིག་བྱ་ཟེར། བསམ་བློ་ངོ་མ་བཏང་ན་སོ་སོ་གི་ལུས་དེ་ཆགས་ཞེན་བྱེད་བསྡད་ས་གི་ལུས་དེ་དེ་ནི་དེ་འདྲ་རེད། མི་གི་ཤ་དང་ཁྲག་དང་རུས་པ་དང་དེ་ནི་བཤང་གཅི་ལ་སོགས་པའི་གི་ཚོགས་པ་ཅིག་ཚོགས་པ་ཅིག་རེད་དེ། སོ་སོ་གི་ལུས་དེ་ཡིན་རྒྱུ། འོ། དེ་འདྲ་བྱེད་དུས། ཕྱོགས་གཅིག་ནས་མི་གཙང་བ་དེ་ཤིན་ཏུ་བཙོག་པ་གི་རང་བཞིན། ཟ་མི་རུང་བ་གཡུག་དགོས་པ་ལྟ་བུ་ཅིག་བརྩི་གི་ཡོད་རེད། ཕྱོགས་གཅིག་ནས་སོ་སོ་གི་ལུས་མི་གཙང་བའི་གི་རང་བཞིན་ལ་ཆགས་ཞེན་ཆེན་པོ་བྱས་ནས་བདག་ཏུ་འཛིན་ནས་དཔེ་རྩ་ཆེན་པོ་བརྩི་གི་འདུག་དེ་ཡིན་དུས། བློ་གི་བསམ་བློ་བཏང་སྟངས་དེ་གང་ལྟར་ནོར་འཁྲུལ་གྱི་རང་བཞིན། གནས་ཚུལ་དང་མ་མཐུན་པ་ཅིག་བསམ་བློ་བཏང་བསྡད་ཀྱི་འདུག་བསམ་དགོས་ཀྱི་རེད། ལུས་ཀྱིས་ཁྱོད་ལ་ཅི་ཞིག་བྱ། ཉིན་ན་བ་དང་བྱ་རྒོད་ཀྱིས། ཟས་ཀྱི་དོན་དུ་འདི་བསྲུང་རུང་། ནུ་བོ་ཁྱོད་ཀྱི་ལུས་འདི་ནི། བཀོལ་བར་བྱ་བ་ཉིད་དུ་ཟད། ཉིན་ན་ཟེར། ཡང་ན་ཟེར། ཡང་ན་རྒྱུ་མཚན་གཅིག་བྱས་ན། ཁྱེད་རང་གི་ལུས་འདི་ལ་ཆགས་ཞེན་ཆེན་པོ་བྱས་ནས་གསོ་བསྡད་ཡོད་དེ་ག་རེ་རེད་ཟེར་ན། དེ་ནས་ལུས་ཆགས་ཞེན་བྱས་ནས་གསོ་དེ་འདྲ་བྱས་བསྡད་ན་ད་ལུས་རྒྱགས་པོ་འདྲ་བོ་རེད་སོང་ན། ཤི་སོང་ན་ད། དེང་སང་དུ་འདྲ་གི་མ། སྔ་མ་ཡིན་ན་སྔ་མ་ཡིན་ན་ཤི་སོང་ན་ད་ལུས་དེ་ཕལ་ཆེ་བ་གཅན་གཟན་དང་བྱ་དེ་འདྲ་གིས་ཟ་གི་ཡོད་ས་རེད། བྱ་དང་གཅན་གཟན་དེ་འདྲ་གིས། འོ་དེ་ཚོ་སུ་བཤད་གི་ཡོད། དེ་ནས་ཡིན་ན་བྱ་དང་ལ་རྒོད་ཀྱི་ཝ་ཟེར་གྱི་འདྲ་བོ་དང་བྱ་རྒོད་འདྲ་བོ་དེ་ཚོ་གི་ཟ་ཡག་གི་ཆེད་དུ་རེད་བ། ཨ་ནི་གསོ་བསྡད་པ་ཡིན་ན་བསྲུང་བར་རིགས་ཞེས་བྱ་བ། ད་དེ་མ་རུང་བའི་གི་ཚིག་གསུངས་པ། ཟས་ཀྱི་དོན་དུ་བསྲུང་བར་རིགས། ད་དཔེར་ན་ང་རང་གི་ལུས་དེ་ཤི་སོང་ན་ཨ་ནི་བྱ་དང་ཝ་དེ་ཚོ་གིས་ཟ་གི་རེད། དེའི་ཆེད་དུ་གཟུགས་པོ་རྒྱགས་པ་ཆགས་པའི་ཆེད་དུ་ལུས་བསྲུང་བ་ཡིན་ཟེར་གྱི་ཟེར་མཁན་ཅིག་ཡོད་མ་རེད། ད་ང་རང་གི་ལུས་དེ་བསྲུང་བསྡད་ཡ་དེ་ག་རེ་ཟེར་ན་ཚེ་འདི་གི་གཟུགས་པོ་མ་ཤི་གི་བར་དུ་གཟུགས་པོ་ གཅིག་ཐང་པོ་ཡོང་གི་ཆེད་དུ། ཡག་པོ་ཡོང་གི་ཆེད་དུ་གསོ་གི་ཡོད་རེད་མ་གཏོགས་པའི་གི་ཤི་ཚར་དུས་ཨ་ནི་དེ་གི་ལུས་དེ་གི་གཅིག་མི་གཞན་སེམས་ཅན་གཞན་དག་གྲོད་ཁོག་རྒྱགས་པའི་གི་ཆེད་དུ་གསོ་བ་ཡིན་ཟེར་ཅིག་ཡོང་གི་ཡོད་མ་རེད་བ། བསམ་བློ་བཏང་གི་ཡོད་མ་རེད་བ། འོ་དེ་འདྲ་བྱེད་དུས་གལ་སྲིད་དེ་འདྲའི་འདྲ་བོ་བསམ་བློ་བཏང་གི་ཡོད་ན་དེ་ནི་རིགས་ཤིག་ཐེབས་པ་ཞིག་རེད་ཟེར་ཁྱེད་རང་བསམ་བློ་བཏང་སྟངས་དེ། འོ་ང་རང་གི་དོན་དུ་ཚེ་འདི་གི་དོན་དུ་མ་ཡིན་ཤི་སོང་ན་ལུས་པོ་དེ་གི་དེ་ནི་གཞན་ལ་ཅིག་གྲོད་ཁོག་རྒྱགས་པའི་ཆེད་དུ་ལུས་དེ་གསོ་གི་ཡོད་ཟེར་ན་རིགས་པ་ཞིག་རེད། འོ་དེ་དེ་གཅིག་རེད། མི་འོ་ཅོག་གི་ལུས་འདི་ནི་བཀོལ་བར་བྱ་བ་ཉིད་ཚེ། ད་མི་འོ་ཅོག་ཟེར་གྱི་དེ་མི་ཡོད་དོ་ཅོག་ཟེར་གྱི་ཡོད་རེད། མི་ཚང་མ་གི་ལུས་དེ་རེད་བ། མི་གི་ལུས་ཟེར་གྱི་དེ་དཔེ་དཀོན་པོ་རེད་བ། རྩ་ཆེན་པོ་རེད་བ། དེ་ཡིན་དུས་མི་གི་ལུས་ཐོབ་ཚར་ནས་བཟུང་སྟེ་མི་གི་ལུས་པོ་དེ་ལ་ལས་ཀ་བསྐུལ་དགོས་ཀྱི་རེད། དེ་དངོས་གནས་རེད་བ། མི་གི་ལུས་ཐོབ་ནས་མི་གི་ལས་ཀ་རྩ་ནས་མ་ལས་ནས་ལས་ཀ་མ་བསྐུལ་ནས་གཟུགས་པོ་དེ་དེ་ག་སེ་སྐྱིད་སྤྲད་བྱས་ནས་བསྡད་ནས་མི་ཚེ་རྫོགས་སོང་ན། དེ་ནས་ལུས་དེ་ཁོ་བེད་སྤྱོད་རྩ་ནས་མ་བྱུང་བ་རེད་བ། ལུས་དེ་གི་ག་རེ་རེད་ཟེར་ན་ཕན་ཐོགས་ཡ་འདྲ་བོ་ཅིག་ལས་ཀ་རྩ་ནས་བཀོལ་མ་ཐུབ་པ་རེད་བ། འོ་དེ་དང་གཅིག་པ་རེད། མི་འོ་ཅོག་གི་ནི་བཀོལ་བར་བྱ་བ་ཉིད་དུ་དཔེར་ན་མོ་ཊ་ཡག་པོ་ཞིག་ཡོད་ན། མོ་ཊ་ཡོད་ན་མོ་ཊ་དེ་ཉོ་ཚར་དུས་དེ་བེད་སྤྱོད་བཏང་དགོས་ཀྱི་ཡོད་རེད་བ། མོ་ཊ་གོང་ཆེན་པོ་ཞིག་ཉོ་ནས་བེད་སྤྱོད་རྩ་ནས་མ་གཏོང་ཁང་པ་ཞིག་ནས་བདག་བཞག་བཞག་ན། ཨ་ནི་ད་དེ་གི་དཔེ་གྱོང་གུད་ཟེར་གི་རེད་བ། མི་དེ་ལྐུགས་པ་བརྩི་གི་རེད་བ། དེ་ནི་ཁོ་བེད་སྤྱོད་རྩ་ནས་མ་གཏོང་ནས་མོ་ཊ་དེ་ཁང་པ་ནས་བཞག་བཞག་རེད་ཟེར་ན། ད་མོ་ཊ་ཡག་པོ་ཞིག་ཡོད་ན་དེ་ཡོད་ན་དེ་གི་དཔེ་ཚོད་ཅིག་གི་ལས་ཀ་བཀོལ་ནས་ཁོ་བེད་སྤྱོད་བཏང་ཐུབ་ན་དེ་ནི་འགྲིག་བསྡད་ཀྱི་རེད། དེ་ག་ནང་བཞིན་ང་ཚོ་ལུས་དེ་གཅིག་པ་གཅིག་རྐྱང་རེད། ལུས་དེ་ད་ལྟ་ང་ཚོ་རྩ་ཆེན་པོ་ཞིག་ལས་ཀ་ག་རེ་བྱས་ན་ལས་ཐུབ་མཁན་ཞིག་གཟུགས་པོ་ཐང་ཐང་ཡོད་པའི་དུས་ཚོད་འདི་ལ་ལས་ཀ་བཀོལ་དགོས་ཀྱི་རེད། གཟུགས་པོ་དེ་ལས་ཀ་བཀོལ་རེད་བ། ད་སོ་སོ་སོ་ལས་ཀ་ག་རེ་ཡོད་ན། དཔེར་ན་ང་རང་ཚོ་ཡིན་ན་ད་ལྟ་ལས་ཀ་ག་རེ་རེད། དཔེ་ཆ་ལྟ་ཡག་གི་ལས་ཀ་རེད། ཐོས་བསམ་སྒོམ་གསུམ་བྱེད་ཡག་གི་དུས་ཚོད་རེད། དེ་བྱེད་དུས་དཔེ་ཆ་ལྟ་ཡག་གི་དེ་ལ་དཀའ་ལས་བརྒྱབ་ནས་གཟུགས་པོ་དེ་ལས་ཀ་བསྐུལ་ནས། འོ་དེ་འདྲས་བྱས་ནས་བེད་སྤྱོད་གཏོང་ཐུབ་ན་དེ་རིང་ཉི་མ་གཅིག་ལ་བེད་སྤྱོད་ཡག་པོ་གཏོང་ཐུབ་ན་ལུས་ཀྱི་གོ་ཆོད་སོང་རེད། དེ་རིང་ཉི་མ་གཅིག་ལ་ལུས་དེ་གི་དཔེ་ཆ་ལྟ་ཡག་འདྲ་བོ་ཅིག་དང་གང་ལྟར་ཅིག་ཕན་ཐོགས་པའི་གི་ལས་ཀ་ཅིག་བཀོལ་ཐུབ་འདུག་ན་ལུས་དེ་ཉི་མ་གཅིག་ལ་ཡག་པོ་རེད་སོང་། ད་དེ་རིང་ཉི་མ་གཅིག་ལུས་དེ་གི་དེ་མ་ཡིན་པའི་གི་ལྡོག་ཕྱོགས། དེ་ནས་སྤྱོད་ལམ་ངན་པ་འདྲ་བོ། ཡང་ན་དགེ་མི་དགེ་གང་ཡང་མིན་པར་ལུང་མ་བསྟན་གྱི་དབང་རྩེད་མོ་འདྲ་བོ་དེ་འདྲའི་དུས་ཚོད་རྫོགས་སོང་ན་ལུས་དེ་ཉི་མ་གཅིག་དུས་ཚོད་དེ་ཁོ་འཕྲོ་བརླག་བཏང་ཚར། འོ་དེ་འདྲ་བྱེད་དུས་གང་ལྟར་ལུས་དེ་བེད་སྤྱོད་ཡག་པོ་ཅིག་བཏང་ཤེས་ན་དེ་ནི་འགྲིག་བསྡད་ཀྱི་ཡོད་རེད། མི་སུ་འདྲ་ཡིན་མི་སུ་ཡིན་ན་ཟེར་གི་རེད། ད་མི་སུ་ཡིན་ན་མི་སུ་འདྲ་ཅིག་ཡིན་ན་རེད་བ། ལུས་དེ་གི་བེད་སྤྱོད་ཡག་པོ་བཏང་ཤེས་པ་བྱེད་དགོས་ཀྱི་རེད་ཟེར། བཀོལ་བར་བྱ་བ་ཉིད་དུ་ཟེར་ཟེར་ན། ཚེ་འདི་གི་ད་གོ་སྐབས་བཟང་པོ་ཞིག་ཐོབ་ནས་ཆོས་སྒྲུབ་པའི་གི་ལུས་རྟེན་ཞིག་ཐོབ་པ་དེ་ཡིན་དུས་ཆོས་ཕྱོགས་ལ་བེད་སྤྱོད་ཡག་པོ་བཏང་། ཆོས་སྒྲུབ་ཡག་གི་ཕྱོགས་ལ་བེད་སྤྱོད་ཡག་པོ་བཏང་ལས་ཀ་བཀོལ་ཐུབ་ན་དེ་ནི་དེ་ག་རང་རེད། ཉིད་དུ་ཟེར་དེ་ལས་གཞན་ཡོད་མ་རེད་ཟེར། ད་ལས་ཀ་བཀོལ་ཐུབ་ན་དེ་རེད་མ་གཏོགས་ལུས་འདི་ལ་གཞན་དག་གི་སྐོར་ལ་ལྟ་ས་ཟེར་གྱི་ཡོད་མ་རེད། རེད་བ། ལུས་འདི་ལ་ལས་ཀ་ཡག་པོ་ཞིག་བཀོལ་ཐུབ་ན་ལུས་འདི་གི་དཔེ་ཕན་ཐོགས་ཆེན་པོ་བྱེད་ཀྱི་རེད། ལས་ཀ་རྩ་ནས་མ་བཀོལ་ཁ་ལག་ཡག་ཐག་ཆོད་ཟ་བསྡད་དུས་ད་ཤི་སོང་ན་དེ་རོ་དེ་གཡུག་ཡ་རེད། ཁོ་ཅིག་ད་ལྟ་དེ་ནས་བཤད་པ་ནང་བཞིན་གྱི་ཇག་གིས་ཟ་གི་ཡོད་ན་དེ་མེ་གིས་ཟ་གི་ཡོད་ན་ཆུ་ལ་གཡུག་གི་ཡོད་ཅིག་གཡུག་གོ་མི་ཆོད་ཡ་ཆགས་ཚར་མ་གཏོགས་པའི་དེ་ལས་ཤི་ཚར་དུས་ལུས་དེ་གི་ཕན་ཐོགས་ཡ་ཅིག་སྐར་མ་5་ཡོད་མ་རེད། དེ་ནི་གཟུགས་པོ་འདི་གང་ཡང་ཅིག་ཡོད་མ་རེད། མ་ཤི་གི་བར་དུ་ལ་ལུས་འདི་ལ་བེད་སྤྱོད་བཏང་དགོས་ཀྱི་རེད། ལས་ཀ་ཡག་པོ་བཀོལ་དགོས་ཀྱི་རེད། འོ་དེ་རེད། བཀོལ་བར་བྱ་བ་ཉིད་དུ་ཟད། འདི་ལྟར་ཁྱོད་ཀྱིས་བསྲུངས་ཀྱང་ནི། ཇི་ལྟར་བརྩེ་བ་མེད་པ་ཡིས། འཕྲོག་སྟེ་བྱ་དང་ཁྱིར་བྱིན་ན། དེ་ཚེ་ཁྱོད་ཀྱིས་ཅི་བྱར་ཡོད། ད་འདི་མ་རེད། དཔེར་ན་ལུས་འདི་བེད་སྤྱོད་མ་གཏོང་ཡུན་རིང་པོ་བསྡད། ང་རང་སྲུང་བསྡད་པ་ཡིན་ན་ལུས་འདི་བསྡད་ཀྱི་རེད་བསམ་ན། འདི་ལྟར་ཁྱོད་ཀྱིས་བསྲུངས་ཀྱང་ནི། ལུས་འདི་ཁྱོད་ཀྱིས་ག་ཚོད་མི་དགོས་ག་ཚོད་བསྲུང་བ་ཡིན་ན་ཡང་ཟེར་བ། བསྲུངས་ནས་ཅིག་གཅེས་འཛིན་ཆེན་པོ་ག་ཚོད་བྱས་པ་ཡིན་ན་ཡང་། འཆི་བདག་གཤིན་རྗེ་ཟེར་གྱི་དེ་ཤི་བའི་དུས་ཚོད་སླེབས་སོང་ན་སུ་གང་གིས་སྲུང་ཐུབ་ཀྱི་མ་རེད། སུ་གང་གིས་སྲུང་མི་འདུག་བ། ད་དེ་གང་ལྟར་ང་ཚོ་འདས་པའི་གི་དུས་ཚོད་ལ་ཡང་བསམ་བློ་བཏང་བ་ཡིན་ན། དེ་ནས་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ། དེ་ག་ནང་བཞིན་གྱི་མི་རྒྱལ་པོ་ཆེན་པོ་དབང་ཆ་ཆེན་པོ་སྟོབས་ཆེན་པོ་དེ་ནི་ཧ་ལས་པ་འཛམ་བུ་གླིང་གི་དབང་ཆ་བཏང་ཐུབ་མཁན་གྱི་མི་དེ་འདྲ་བྱུང་ཡོད་རེད་དེ། ཁོ་ཤི་དུས་ཚོད་ལ་ནི་ཤི་འགྲོ་གི་རེད་མ་གཏོགས་སུ་གཅིག་གིས་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་མ་རེད་ཟེར། འཆི་བདག་བརྩེ་བ་མེད་པ་དེ་གིས་ཁྲིད་འགྲོ་དུས་ཁྲིད་འགྲོ་གི་རེད་མ་གཏོགས་པའི་གི་ཁྱོད་རང་ལྷག་འགྲོ་གི་མ་རེད། ཁྲིད་ནི་ག་རེ་བྱེད་ཀྱི་རེད་ཟེར་ན། ཤི་ཚར་དུས་གཟུགས་པོ་དེ་ག་རེ་བྱེད་ན། འཕྲོག་ནས་བྱ་དང་ཁྱིར་བྱིན་ན། ཤི་ཚར་དུས་གཟུགས་པོ་དེ་གི་ད་བྱ་ལ་བྱེད་ཀྱི་རེད། ཡང་ན་ཁྱི་ལ་བྱེད་ཀྱི་རེད། ད་དེང་སང་འདྲ་བོ་བྱས་ན་མེ་ནང་སྲེག་གི་རེད། ཆུ་ནང་གཡུག་གི་རེད། དེ་དེ་རེད། ད་གང་ལྟར་ཤི་ཚར་བའི་ལུས་པོ་དེ་དེ་རེད། ད་ལས་ཀ་དེ། འོ་དེ་རེད་མ་གཏོགས་པའི་ང་རང་གི་ལུས་པོ་དེ་འདི་བྱེད་ཀྱི་ཡིན་ཟེར་ནས་ཀྱི་དབང་ཆ་ཡོད་མ་རེད། ད་ག་རེ་བྱེད། ཤི་ཚར་དུས་ངའི་གཟུགས་པོ་དེ་འདི་བྱེད་འདི་བྱེད་མི་བྱེད་ཀྱི་ང་ལ་དབང་ཆ་གང་ཡང་སྐར་མ་5་ཡོད་མ་རེད། ཁོ་རང་སུ་འདྲ་ཞིག་ཡིན་ན་གཞན་དག་གིས་དེ་ནི་ཅིག་མེད་པ་བཟོ་འགྲོ་གི་རེད། འོ་དེ་འདྲ་བྱེད། ཁྲོ་བོ་དེ་བྱ་དང་ཁྱི་ཡིས་བྱེད་ན། དེ་ཚེ་ཁྱོད་ཀྱིས་ཅི་བྱར་ཡོད། དེའི་ཚེ་ན་སེམས་ཁྱོད་ཀྱིས་ཨ་ནི་ག་རེ་བྱེད་ཡ་ཡོད་ཟེར། རེད་བ། ད་འདི་ཞེ་པོ་ཅིག་ཞེན་ཆགས་ཆེན་པོ་བྱས་ནས་ཚེ་འདི་ལ་ལས་ཀ་རྩ་ནས་བཀོ་མི་བྲ། རྒྱུ་དཔལ་འབྱོར་ཡིན་ན་ཡང་ལུས་ཀྱི་ཆེད་དུ་ཚང་མ་སོ་སོ་ལུས་ཀྱི་ཆེད་དུ་ད་ནི་བེད་སྤྱོད་གཏོང་སྲིད་ན་བྱས་ནས་ཉར་བསྡད་པ་ཡིན་ན། ད་འདི་འདྲ་ཡོང་གི་རེད་བ། ཞེ་པོ་ཅིག་བསགས་ཉར་ལུས་ཀྱི་ཆེད་དུ་བྱས་ན། འོ་དེ་ནི་ཤི་ཚར་དུས། རྒྱུ་དུ་ག་བ་ག་བ། སོ་སོ་ལུས་དེ་ཡིན་ན་ཡང་དེ་ནི་སོ་སོ་ལ་དབང་ཆ་མེད་པ་ཁོ་ག་ཤེད་ཀྱི་མེད་པར་བཟོ་འགྲོ་གི་ཡོད་བ། འོ་དེ་འདྲ་བྱེད་དུས་དེའི་ཚེ་ན་སེམས་ཁྱོད་ཀྱིས་ཅི་ཞིག་བྱ་ཡོད་དེ། བྱེད་ཡ་ག་རེ་ཡོད་ཟེར། གང་བྱེད་ཡ་ཡོད་མ་རེད། དེ་ཚེ་ཁྱོད་ཀྱིས་ཅི་བྱ་ཡོད་ཟེར། བྲན་གཡོག་བཀོལ་དུ་མི་བཏུབ་ལའང་། གོས་ལ་སོགས་པས་མི་སྦྱིན་ན། ལུས་འདི་བསྙོད་ཀྱང་གཞན་འགྲོ་ན། ཆོས་འཁོར་ཅི་སྟེ་ཤང་ཚང་གསོ། ད་དཔེར་ན། དཔེ་བཞག་པ་རེད། དཔེ་བཞག་དུས་བྲན་གཡོག་ཟེར་ན་ད་གཡོག་པོ་ཟེར་ཡོད་རེད་བ། མི་ཚང་ལ་གཡོག་པོ། བྲན་གཡོག་བཀོལ་དུ་མི་བཏུབ་ན་ཟེར་ན་གཡོག་པོ་ལ་གླ་ཆ་སྤྲད་དགོས་ཀྱི་ཡོད་རེད་བ། གླ་ཆ་སྤྲད་དུས། གཡོག་པོ་དེ་གས་སྦྱིན་བདག་ནང་བཞིན་གྱི་ལས་ཀ་བྱེད་རོགས་མ་བྱེད་ན། ད་སྦྱིན་བདག་གིས་ཁོ་ལས་ཀ་ཅིག་བསྐུལ་ནས་གླ་ཆ་ཅིག་སྤྲད་དུས། ཁོ་གླ་ཆ་དེ་དགོས་པ་བྱས། ལས་ཀ་རྩ་ནས་ཁོ་ལས་རོགས་མ་བྱེད་ན། ལས་ཀ་དེ་ཁོ་ཡག་པོ་ཅིག་རེད་བ། རྩ་ཚང་བ་འདྲ་བོ་ཅིག་ལས་རོགས་མ་བྱེད། གླ་ཆ་དེ་དགོས་ཟེར་དུས་ན། ཨ་ནི་སྦྱིན་བདག་དེ་གིས་གླ་ཆ་སྤྲད་གི་མ་རེད་བ། གོས་ལ་སོགས་པས་མི་སྦྱིན་ན། ད་ཁྱོད་ལས་ཀ་མ་བྱེད་ན་དེ་ངས་གླ་ཆ་སྤྲད་གི་མིན་ཟེར། གོས་སྤྲད་གི་མིན། ཟས་སྤྲད་གི་མིན་ཟེར་བ། གཡོག་པོ་ཡིན་ན། གཡོག་པོ་དེ་ལ་ཁྱོད་རང་ལས་ཀ་བྱེད་ན་ཁྱོད་ལ་གོས་སྤྲད་ཟས་སྤྲད། དེ་ནི་གླ་ཆ་སྤྲད་ཟེར། ལས་ཀ་རྩ་ནས་མ་བྱེད་ན་ངས་གླ་ཆ་ག་རེ་ཅིག་སྤྲད་དགོས། ཁྱོད་གླ་ཆ་སྤྲད་གི་མིན་ཟེར་གི་ཡོད་རེད་བ། འོ་དེ་འདྲ་བྱེད་ཀྱི་ཡོད་ན་ཟེར། གོས་ལ་སོགས་པས་སྦྱིན་གི་མེད་ན་ནི་དཔེ་རེད། སྦྱིན་གི་མ་རེད་བ་ཟེར་བ། སྦྱིན་བདག་ཅིག་གིས་གཡོག་པོ་གིས་ལས་ཀ་བྱེད་རོགས་མ་བྱེད་ན་སྦྱིན་བདག་དེ་གིས་ཁོ་གླ་ཆ་དང་གོས་ལ་སོགས་པ་ཟས་དང་གོས་སྤྲད་རོགས་བྱེད་གི་མ་རེད་བ་ཟེར། འོ་དེ་འདྲའི་སྤྲད་གི་མེད་ན་ལུས་འདི་བསྙོད་ཀྱང་གཞན་འགྲོ་ན། ལུས་དེ་ག་རེ་བྱེད་དགོས་རེད་ཟེར་ན། སོ་སོ་གི་ལུས་དེ། དེ་ནས་ཅིག་དུས་རྒྱུན་དུ་སྲུང་དགོས་ཀྱི་རེད། གསོ་དགོས་ཀྱི་རེད། དཔེར་ན། ག་ཟེར་གི་རེད། གཡོག་པོ་ནང་བཞིན་གྱི་མ་རེད། དེ་ལས་ཀྱི་ལྷག་པའི་གི་ལུས་འདི་སྐྱེས་ནས་བཟུང་སྟེ་མ་ཤི་གི་བར་དུ་དེ་ནས་ཅིག་ཉི་མ་གཅིག་ཀྱང་མ་ཆད་པ་ཞིག་སོ་སོ་གི་སྲུང་སྐྱོབ་བྱས་ནས་ཁོ་ལ་ཟས་སྤྲད་གོས་སྤྲད། ཁྲུས་དང་བསྐུ་མཉེ་བྱས་ནས་ད་ལུས་ལ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད་བ་ཟེར། དེ་འདྲའི་གི་བྱས་པ་ཡིན་ན་ཡང་། ལུས་འདི་བསྙོད་ཀྱང་། བསྙོད་ཟེར་ན་སྲུང་བའི་དོན་དག་ལུས་འདི་སྲུང་སྐྱོབ་བྱས་ནས་ག་ཚོད་ཡིན་ན་སྲུང་བ་ཡིན་ན་ཡང་། གཞན་དུ་འགྲོ་ན་ཟེར་ན། དེ་ནས་ནམ་ཞིག་གི་ཚེ་ན་ཁོ་ལུས་སེམས་གཉིས་ཁ་ཁ་བྲལ་ནས་ལུས་དེ་གཞན་དུ་འགྲོ་བ་ཡིན་ན། འོ་ན་ཁྱོད་ཀྱིས་ཅི་སྟེ་ན་ཤ་ཐང་གསོ་ཟེར། ཁྱོད་ཀྱིས་ཨ་ནི་ལུས་འདི་ད་རུང་ཤ་ཐང་ཟེར་ན་རྦད་དེ་དཀའ་ལས་ཆེན་པོ་བརྒྱབ་ནས། དཀའ་ལས་ཆེན་པོ་བརྒྱབ་ནས་ལུས་ཀྱི་ཆེད་དུ་རེད་བ། ཅིག་ག་རེ་བྱས་ན་ཡང་ད་ལུས་རང་གི་ཆེད་དུ་ལ་དེ་ནས་ཅིག་ཐང་ཆད་ཆད་ཀྱི་བར་དུ་ཅིའི་ཕྱིར་ན་ལུས་འདི་གསོ་བར་བྱ་སྟེ། གསོ་བར་བྱ་མི་རིགས་ཞེས་བྱ་བ། ཆོས་འཁོར་ཅི་སྟེ་ཤ་ཐང་གསོ། འོ་ན་ག་འདྲ་བྱེད་དགོས་ཀྱི་རེད་ཟེར་ན། ལུས་འདི་རྩ་ནས་གསོ་རྒྱུ་མེད་པ་རེད་བ། ལུས་འདི་ལ་ཁ་ལག་རྩ་ནས་མི་སྤྲད། གོས་མི་གྱོན། དེ་འདྲ་བྱེད་དགོས་ཀྱི་རེད་བས་ཟེར། སོ་སོ་གཟུགས་པོ་དང་། འོ་དེ་འདྲ་བྱེད་དགོས་ཀྱི་རེད་བས་ཟེར་ན། ད་འདི་གསུངས་པ། འདི་ལ་གླ་རྔན་བྱས་ནས་ནི། ད་ནི་རང་གི་དོན་བྱེད་ཆུག་ཕན་པ་མེད་པའི་འདི་ལ་ནི། ཐང་ཆད་སྦྱིན་པ་མི་བྱའོ། འོ་དེ་བྱེད་དགོས། དཔེར་ན་གཡོག་པོ་ཅིག་ཡིན་ན། གཡོག་པོ་དེ་ལ་གླ་ཆ་སྤྲད་ནས་དེ་ནི་ལས་ཀ་བྱེད་བཅུག་དགོས་རེད་བ། གཡོག་པོ་དེ་ལ་གླ་ཆ་སྤྲད་ནས་དེ་ནི་སོ་སོ་ལས་ཀ་ག་རེ་བྱེད་དགོས་དགོས་ན་ལས་ཀ་དེ་བྱེད་བཅུག་དགོས། འོ་དེ་ག་ནང་བཞིན་གྱི་ལུས་དེ་ཡང་དེ་དང་གཅིག་པ་རེད། སོ་སོ་གི་གཡོག་པོ་ནང་བཞིན། སོ་སོ་གཡོག་པོ་ནང་བཞིན་རེད། སོ་སོ་ལས་ཀ་ཡག་པོ་བྱས་ན་རང་ལ་ཕན་ཐོགས་པ་ཅིག་ལུས་དེ་གི་ཕན་ཐོགས་དགོས། དེ་འདྲ་བྱེད་དུས་འདི་ལ་གླ་རྔན་བྱས་ནས་ནི། གླ་རྔན་ཟེར་དུས་ལུས་འདི་ལ་ལུས་འཚོ་ཐུབ་ཡག་གི་ཟས་དང་གོས་དེ་ཚོ་སྤྲད་དགོས་ཀྱི་རེད། ལུས་འཚོ་མ་ཐུབ་ཡག་གི་ཁ་ལག་མ་ཟ་ན་དེ་ནི་ལུས་འཚོ་ཐུབ་མ་རེད་བ། གོས་མ་གོན་ན་བསྡད་ཐུབ་མ་རེད་བ། འོ་དེ་ཡིན་དུས་སོ་སོ་གཟུགས་པོ་དེ་འཚོ་ཐུབ་ཡག་གི་ཙམ་གྱིས་གླ་རྔན་སྤྲད་ཟེར་ན་ཟས་དང་གོས་བྱིན་ནས་ནི། ད་ནི་རང་གི་དེ་ནི་རང་གི་དོན་བྱེད་བཅུག་ཟེར། ལས་ཀ་བྱེད་བཅུག་ཟེར་བ། ལུས་དེ་ལ་དཔེར་ན་ཆགས་ཞེན་ཆེན་པོ་བྱས་ནས་ལས་ཀ་མི་ལས་ནས་དེ་ནི་རྦད་དེ་བསྡད། འགུལ་སྐྱོད་རྩ་ནས་མི་བརྒྱབ་ནས། འོ་དེ་འདྲ་བྱེད་ཡ་ཡོད་རེད་བ། དེ་ནས་ཅིག་ད་ང་ཚོ་དེ་དཔེ་ཆ་ལྟ་མཁན་འདྲ་བོ་ཡིན་ན་དཔེ་ཆ་མི་ལྟ། དེ་འདྲ་བྱས་ནས་བྱེད་མ་བཅུག་ནས། ལས་ཀ་བྱེད་རྒྱུ་ཟེར། ད་ནི་རང་གི་དོན་བྱེད་རྒྱུ། རང་གི་དོན་ག་རེ་རེད། རང་གི་ད་གཙོ་བོ་བྱང་ཆུབ་སེམས་དཔའི་བསླབ་པ་ལ་བསླབ་ཀྱི་ཡིན་ཟེར། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་གི་སློབ་སྦྱོང་བྱེད་ཀྱི་ཡིན། དེ་ག་ནང་བཞིན་གྱི་ཅིག་ཆེ་ས་ནས་བཤད་ན་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་ཀྱི་ཆེད་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན་ཟེར་གི། འོ་དེ་འདྲའི་གི་ཐོབ་པའི་གི་ལས་ཀ་བྱེད་རྒྱུ། སངས་རྒྱས་ཐོབ་པའི་གི་རྒྱུ་བྱེད་པའི་གི་ལས་ཀ་བྱེད་དུ་བཅུག། ད་ནི་རང་གི་དོན་བྱེད་དུ་བཅུག། འོ་དེ་རེད། ཕན་པ་མེད་པ་འདི་ལ་ནི་ཐམས་ཅད་སྦྱིན་པར་མི་བྱའོ། ད་ལུས་དེ་ལ་ཕན་པ་མེད་པ་ཟེར་ན་ཐམས་ཅད་བྱིན་ན་ཕན་ཐོགས་པ་མེད་པ་རེད་བ། གཅེས་སྤྲས་ཆེན་པོ་བྱས་ན། ཨ་ནི་དམིགས་བསལ་གྱི་ཕན་ཐོགས་ཡ་གང་ཡང་ཡོད་མ་རེད། ཕན་པ་མེད་པ་འདི་ལ་ནི་ཐམས་ཅད་སྦྱིན་པར་མི་བྱའོ་ཟེར་དུས་དཔེར་ན་ཁ་ཤས་དེ་འདྲ་ཡོང་རེད་བ། ཟས་དང་གོས་ག་རེ་ཡོད་ན་ཡང་། ག་རེ་ཡོད་ན་ཡང་སོ་སོ་གི་ལུས་ཀྱི་ཆེད་དུ་རེད་མ་གཏོགས་པའི་གི། སྲུང་སྐྱོབ་བྱས་ནས་དེ་ནི་ཟ་ཡ་དང་དེ་འདྲའི་གི་ཡ་ཅིག། སོ་སོ་གི་ཚ་ར་བྱེད་བྱེད་རེད་མ་གཏོགས་གཞན་ལ་སྦྱིན་པ་གཏོང་ཡ་ཟེར་འདྲ་བོ་དང་དེ་འདྲ་རྩ་ནས་བསམ་བློ་མེད་པ་བྱས། འདི་སྦྱིན་པ་ཡིན་ན་ང་རང་གིས་ཟ་དགོས་ཀྱི་རེད་བསམ། འདི་སྤྲད་པ་ཡིན་ན་ཡང་ང་རང་དགོས་ཀྱི་རེད་བསམ་བསམ་འདྲ་བོ་ཞིག་རེད་མ་གཏོགས་པའི་དེ་བསམ་བློ་མེད་མཁན་བྱུང་བ་དེ་ག་རེ་བྱེད་ཀྱི་ཡོད་ཟེར་ན་སོ་སོ་ལུས་ལ་ཆགས་ནས། ལུས་ལ་ཞེན་ཆགས་ཆེན་པོ་ཡོད་པའི་གི་དབང་རྟགས་རེད། འོ་དེ་འདྲ་བྱེད་དུས་དེ་ལ་ཐམས་ཅད་སྦྱིན་པར་མི་བྱའོ་ཟེར་དེ་ཟེར། འགྲོ་དང་འོང་བའི་རྟེན་ཙམ་དུ། ལུས་ལ་གྲུ་ཡི་བློ་བཞག་སྟེ། སེམས་ཅན་རྣམས་དོན་སྒྲུབ་པའི་ཕྱིར། ཡིད་བཞིན་གྱི་ནི་ལུས་སུ་བསྒྱུར། ཞེས་བྱ་བ་དེ། ད་དཔེ་བྱ་བ་རེད། འགྲོ་དང་འོང་བའི་རྟེན་ཙམ་དུ། ལུས་ལ་བློ་ཡི་གྲུ་བཞག་སྟེ། མ་རེད། ལུས་ལ་གྲུ་ཡི་བློ་བཞག་སྟེ་ཟེར། དཔེར་ན་གྲུ་གཟིངས་ཆེན་པོ་ཅིག་ཡོད་ན་རེད་བ། གྲུ་གཟིངས་ཆེན་པོ་ཅིག་གི་ནང་དུ་རྒྱ་མཚོ་ནས་འགྲོ་དགོས་པ་ཡིན་ན། གྲུ་གཟིངས་དེ་ལ་ག་རེ་བྱས་ནས་བྱེད་ཀྱི་ཡོད་ཟེར་ན། གྲུ་གཟིངས་དེ་རྒྱ་མཚོ་ནས་ཕར་འགྲོ་ནས་ཕ་གི་གར་འགྲོ་ན་ཕ་གི་རྒྱལ་ཁབ་ཏུ་ཕར་སླེབས་པ་བྱས། ཅ་ལག་ཕར་ཁུར། ཡང་བསྐྱར་ཚུར་ཡོང་ཡ། དེའི་གི་དེ་འདྲའི་གི་ཆེད་དུ་ད་གྲུ་གཟིངས་ལ་ཅིག་བཟོ་བཅོས་ག་རེ་བཏང་དགོས་ན་བཏང་གི་ཡོད་རེད་བ། དེ་ག་ཟེར་གྱི་རེད། དེ་རེད་མ་གཏོགས་པའི་གི་དེ་ལས་ལྷག་པའི་གི་གྲུ་གཟིངས་གི་ད་བེད་སྤྱོད་གཏོང་ཡ་ཅིག་ཡོད་མ་རེད། ཁོ་ལ་དེ་འགྲོ་སོང་གཏོང་དགོས་ཡ་ཅིག་ཡོད་མ་རེད། ད་གང་ལྟར་གྲུ་གཟིངས་དེ་གི་ཆུ་གི་ནང་དུ་ས་ཆ་ག་བ་སླེབས་དགོས་དེ་ཕར་སླེབས་ཚུར་སླེབས་དེ་འདྲས་བྱས་ནས་ཁོ་ལ་རྩ་ནས་ཁོ་ལ་སྐྱོན་འདྲ་བོ་གང་ཡང་མ་ཤོར་བ་དེ་འདྲས་ཅིག་རེད། དེ་ཙམ་ཅིག་གིས་འགྲིག་གི་ཡོད་རེད། འོ་དེ་རེད། དེ་ལས་ལྷག་པའི་གི་དེ་ནི་རྒྱུ་ནོར་ཡོངས་སུ་རྫོགས་པ་གྲུ་གཟིངས་དེ་གི་ཆེད་དུ་གཏོང་སྲིད་ཡོད་མ་རེད། གཏོང་གི་མ་རེད་བ་དེ། འོ་དེ་ལ་ལུས་ཡང་དེ་ག་ཟེར་གྱི་རེད། ད་དེ་དང་གཅིག་པ་རེད། འགྲོ་དང་འོང་བའི་རྟེན་ཙམ་དུ་ཟེར་དུས་ཕོ་ལས་ཀ་ལས་ཐུབ་ཡག་གི་དེ་ནི་ཆེད་དུ་སོ་སོ་ལ་ཡང་གཟུགས་པོ་ལ་ག་རེ་དགོས་དེ་བྱེད་དགོས་ཀྱི་རེད། དཔེར་ན་ཁ་ལག་ཡག་པོ་ཅིག་རན་པ་ཙམ་ཅིག་མ་ཟ་ན་ཡང་གཟུགས་པོ་འཚོ་ཐུབ་མ་རེད་བ། གཟུགས་པོ་འཚོ་མི་ཐུབ་པ་ཡིན་དུས་ཆོས་སྒྲུབ་པའི་གི་སྟེང་དུ་ལུས་འཚོ་ཐུབ་པ་ཙམ་ཅིག་གི་ཁ་ལག་ཟ་དགོས་ཀྱི་རེད། གོས་གོན་དགོས་ཀྱི་རེད། ཁྲུས་བྱེད་དགོས་ཀྱི་རེད། འོ་ག་རེ་བྱེད་དགོས་དེ་བྱེད་དགོས་ཀྱི་རེད། འོ། དེ་ཙམ་ལས་དེ་ནས་འགྲོ་དང་འོང་བའི་རྟེན་ཙམ་དུ། ལུས་ལ་གྲུ་ཡི་བློ་བཞག་སྟེ། སེམས་ཅན་རྣམས་དོན་སྒྲུབ་པའི་ཕྱིར། ཡིད་བཞིན་གྱི་ནི་ལུས་སུ་བསྒྱུར། དེ་ཡིན་དུས་སེམས་ཅན་རྣམས་ཀྱི་དོན་སྒྲུབ་པ་བྱེད་པའི་ཆེད་དུ། སེམས་ཅན་རྣམས་ཀྱི་དོན་སྒྲུབ་པའི་གི་ཆེད་དུ། ལུས་མི་གཙང་བ་དེ་ཡིད་བཞིན་གྱི་གི་ལུས་སུ་བསྒྱུར། ཡིད་བཞིན་གྱི་ནོར་བུ་ནང་བཞིན་གྱི། དཔེར་ན་ད་ལྟ་གཟུགས་པོ་གི་མི་གཙང་བ་གི་རང་བཞིན་གྱི་རེད་དེ། འདི་བེད་སྤྱོད་ཡག་པོ་ཞིག་བཏང་ཤེས་ན། ལུས་འདི་རྩ་ཆེན་པོ་ཡིད་བཞིན་གྱི་ནོར་བུ་ནང་བཞིན་ཆགས་ཡ་ཡོད་རེད། དཔེར་ན་ཁ་སང་ང་ཚོ་ཡོད། མི་གཙང་ལུས་འདི་ཞུ་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་འགྱུར་ལ་ནི། བྱང་ཆུབ་སེམས་ཀྱི་རྒྱལ་པོ་རབ་བརྟན་གསུངས་ཟེར། ད་ལྟ་འདི་ལུས་མི་གཙང་བ་དེ་གི་བེད་སྤྱོད་ཡག་པོ་ཞིག་བཏང་ཤེས་ན། རེད་བ། སངས་རྒྱས་ཀྱི་སྐུ་གི་གཟུགས་སྐུ་ངོ་བོར་འགྱུར་ཡ་ཡོད་རེད། ནི་ཆགས་ཐུབ་ཡ་ཡོད་རེད། དེ་འདྲའི་ཆགས་སོང་ན་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། སངས་རྒྱས་ཀྱི་སྐུ་དེ་གི་སེམས་ཅན་འབུམ་ཕྲག་མང་པོ་ལ་དེ་ནི་ཕན་བདེ་སྒྲུབ་ཐུབ་པའི་གི་ཡིད་བཞིན་གྱི་ནོར་བུ་ལྟ་བུ་སྐུ་ཟེར་གྱི་གི་ཆགས་ཐུབ་རེད། འོ་དེ་འདྲ་བོ་གི་འགྱུར་བའི་ཐུབ་པའི་གི་ཆེད་དུ་དེ་ནི་ལུས་ལ་ལས་ཀ་ལས་དགོས་ཀྱི་རེད། འོ་དེ་རེད། སེམས་ཅན་རྣམས་དོན་སྒྲུབ་པའི་ཕྱིར། ཡིད་བཞིན་ནི་ལུས་སུ། སེམས་ཅན་རྣམས་ཀྱི་དོན་སྒྲུབ་པར་བྱ་བའི་གི་ཆེད་དུ་ལུས་འདི་དེ་ནི་དོན་སྒྲུབ་ནི། དོན་སྒྲུབ་པ་ཡིན་ན་སེམས་ཅན་རྣམས་ཀྱི་དོན་སྒྲུབ་ཏུ་བཅུག་པ་ཡིན་ན་ལུས་འདི་ལ་རེད་བ། ལས་ཀ་བཀོད་པ་ཡིན་ན་ལུས་འདི་ཡིད་བཞིན་གྱི་ནོར་བུ་ནང་བཞིན་གྱི་ལུས་སུ་བསྒྱུར་ཐུབ། སངས་རྒྱས་སྐུ་ནང་བཞིན་ཡིད་བཞིན་གྱི་ནི་ལུས་སུ་བསྒྱུར། དེ་ལྟར་རང་དབང་ཡོད་ཀྱིས་ཏེ། རྟག་ཏུ་འཛུམ་པའི་བཞིན་དུ་གྱིས། ཁྲོ་གཉེར་ངོ་འཛུམ་ཡོངས་བཏང་སྟེ། འགྲོ་བའི་བཤེས་དང་གསོང་པོ་གྱིས། དེ་བྱེད་དུས། དེ་ལྟ་བུ་རང་དབང་ཡོད་པ་ཅིག་ནི་ལུས་དེ་སེམས་ཀྱི་ཐོག་ཏུ་རང་དབང་ཡོད་པ་ཅིག་ལུས་དེ་ཉོན་མོངས་པའི་དབང་དུ་བཏང་བ་ཡིན་ན། ད་ང་ལ་རང་དབང་མེད་པ་ཆགས་འགྲོ་གི་ཡོད་རེད་བ། ལུས་དེ་འདོད་ཆགས་ཀྱི་དབང་གིས་བེད་སྤྱོད་གཏོང་། ཞེ་སྡང་གི་དབང་གིས་བེད་སྤྱོད་གཏོང་ན། སོ་སོ་ལ་རང་དབང་མེད་པ་ཉོན་མོངས་པའི་གི་གཞན་དབང་དུ་གྱུར་སོང་བ་རེད། དེ་འདྲའི་མ་ཡིན་པ་གི་རང་དབང་ཡོད་པ་ཟེར་དུས་སོ་སོ་ལུས་དེ་ཨ་ནི་རང་གི་འདོད་པ་གང་ཡིན་པ་ཟེར་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་བསམ་པའི་གི་འདོད་པ་ཡོད་རེད། འོ་འདི་གི་ཐོག་ལ་ཚུར་བཞུགས་ཐུབ་པ་བྱེད་དགོས་རེད་ཟེར། དེ་དག་རང་དབང་ཡོད་པ་ཞིག་དཔེར་ན་ང་ཚོ་རེད་བ། ག་ཌི་བཏང་མཁན་འདྲ་བོ་ཞིག་ཡིན་ན། ག་ཌི་ཡག་པོ་གཏོང་ཤེས་མཁན་ཅིག་ཡོད་ན། ག་ཌི་དེ་ཁ་ག་པར་བཞུགས་རྒྱུ་དེ་སོ་སོ་རང་དབང་ཡོད་རེད། རང་དབང་ཡོད་པ་བྱས་ནས་ག་པར་རྒྱུག་དགོས་ཀྱི་ཡོད་ན་ག་དུས་བཀག་དགོས་ཀྱི་ཡོད་ན་བཀག་ཐུབ་ཀྱི་ཡོད་རེད། དེ་འདྲ་བོ་གི་ཡིན་ན་དེ་ནི་ཁོ་བེད་སྤྱོད་ག་ཌི་དེ་བེད་སྤྱོད་ཏག་ཏག་གཏོང་ཐུབ་ཀྱི་ཡོད་རེད། ད་ག་ཌི་གཏོང་ཤེས་ལ་མི་ཤེས་ཞིག་ཡིན་ན། ག་ཌི་དེ་རང་དབང་མེད་པ་ཤོར་འགྲོ་གི་ཡོད་རེད་བ་ད། སོ་སོ་གི་བཏང་ས་གོ་མ་བཏང་། འགྲོ་མ་བསམ་ག་ལ་ཤོར་འགྲོ་གི་ཡོད་རེད། བསྡད་མ་བསམ་གོ་བསྡད་འགྲོ་གི་ཡོད་རེད། དེ་འདྲ་བྱེད་དུས་དེ་འདྲ་བྱས་ན་རང་དབང་མེད་པ་ཞིག་རེད། ག་ཌི་དེ་ལ་རང་གི་ཚུར་དབང་དུ་བཞུགས་མ་ཐུབ་པ་བྱས་སོ་སོ་ག་ཌི་གི་ཕར་དབང་དུ་བཞུགས་སོང་བ་རེད། སོ་སོ་དེ་ནི་འགྲོ་མ་བསམ་ས་ལ་ས་ལ་རྒྱུག་འགྲོ། བསྡད་མ་བསམ་ས་ལ་བསྡད་འགྲོ་གི་ཡོད་རེད། དེ་ཁོ་གཞན་དབང་དུ་གྱུར་འགྲོ་གི་ཡོད་རེད། འོ་དེ་དང་ལུས་དེ་དེ་འདྲ་བྱེད་དགོས་ཀྱི་རེད། ལུས་དེ་རང་དབང་ཡོད་པ་ཞིག་ཟེར་དུས། ལུས་དེ་གི་སོ་སོ་གི་རང་དབང་ཡོད་པ་ཞིག་ན་དེ་ནི་ལུས་དེ་གི་ད་ཁོ་ལས་ཀ་སྡུག་ཅག་བྱེད་མ་བཅུག་པ་ཞིག་ནས། བཟང་པོའི་གི་ལས་ཀ་དེ་བྱེད་བཅུག་ནས། འོ་དེ་འདྲའི་བྱེད་པ་ཡིན་ན། དེ་ནི་ལུས་དེ་རང་དབང་ཡོད་པ་ཚུར་བཞུགས་ཐུབ་ཀྱི་ཡོད་རེད་ཟེར། དེ་འདྲ་ཡོད་ན་ག་འདྲ་རེད། དེ་ལྟར་རང་དབང་ཡོད་ཅིང་ནི། རྟག་ཏུ་འཛུམ་པའི་ཞལ་གྱིས་ནི་ཟེར། དུས་རྟག་ཏུ་འཛུམ་རེ་བྱས་ནས། ད་དཔེར་ན་ཁོང་ཁྲོ་དཀྲུགས་ནས་ཕ་གིའི་མི་དེ་སྤྲོ་ལངས་ནས་དེ་དཔེ་དེ་གདོང་པ་ནག་པོ་འདྲ་ཞིག་སྟོན་བསྡད་པ་ཡིན་ན། དེ་ག་རེ་ཡོང་གི་རེད། ད་འདི་གཟུགས་པོ་དེ་ཉོན་མོངས་ཀྱི་དབང་དུ་གྱུར་སོང་ར། ཁོང་ཁྲོ་གི་དབང་བཏང་ནས་གཟུགས་པོ་དེ་དཔེ་དེ་གདོང་པ་ནག་པོ་ཆགས་སོང་། ཁོང་ཁྲོ་གི་སོ་སོ་གི་དབང་དུ་བཏང་མ་ཚུར་དབང་དུ་བསྒྱུར་མ་ཐུབ་པ་བྱས། ཁོང་ཁྲོ་དབང་གི་འདོད་ག་ཟེར་གི་རེད། གདོང་པ་ནག་པོ་ཆགས་འགྲོ་བ་ལྟ་བུ། དེ་འདྲས་མ་བྱས་ནས་རང་གི་དབང་དུ་རང་དབང་དུ་ཚུད་ཡོད་པ་བྱས་ནས་དུས་རྟག་ཏུ་འཛུམ་རེ་བྱས་གདོང་པ་འཛུམ་མུར་མུར་འདྲ་བོ་བྱས་ན་ཁོ་སྤྲོ་ལངས་གི་མེད་པ། མི་དེ་གཅིག་སེམས་དེ་ཞི་བདེ་ཡོད་པ་ཅིག་ཧ་གོ་གི་ཡོད་པ། གཟུགས་པོ་དེ་བསམ་པ་སྐྱིད་པོ་ཡོད་པ་འདྲ་བོ་ཅིག་ཁོ་ཧ་གོ་གི་ཡོད་པ། འོ་དེ་འདྲས་བྱས་ནས། རྟག་ཏུ་འཛུམ་གྱིས་བཞིན་དུ་བྱས། ཁྲོ་གཉེར་ངོ་བཟུང་ཡོངས་ཐོངས་ཏེ། ཁྲོ་གཉེར་ཟེར་དུས་དཔེར་ན་སོ་སྒྲ་བསྒྲིགས་གདོང་པ་དཔེ་དུ་མིག་བགྲད་དེ་འདྲས་བྱས་ན། ད་འདི་ཁོང་ཁྲོ་ལངས་པའི་རྟགས་རེད་བ། དེ་འདྲས་དེ་ཕར་གཏོང་། དེ་འདྲས་མ་བྱས་དུས་རྟག་ཏུ་ཁོང་ཁྲོ་ལངས་པའི་གི་རྟགས་འདྲ་བོ་བྱས་ནས་གཟུགས་པོ་གི་སོ་སྒྲ་བསྒྲིགས་པ་དང་གདོང་པ་ནག་པོ་ཆགས་པ་དང་མིག་གོར་གོར་བྱེད་པ་ལ་སོགས་པ་དེ་འདྲས་ཀྱི་ཐོངས་ཏེ། འགྲོ་བའི་བཤེས་དང་གསོང་པོ་བྱེད། འགྲོ་བའི་བཤེས་ཟེར་ན་འགྲོ་བ་ཟེར་ན་སེམས་ཅན། སེམས་ཅན་ཚང་མ་གི་བཤེས་ཟེར་ན་མཛའ་བཤེས་གྲོགས་པོ་བྱེད། སུ་འདྲ་ཞིག་ཐུག་སོང་ན་གདོང་པ་འཛུམ་བསྟན་དགོས་པ་རེད། མི་སུ་འདྲ་ཞིག་ཐུག་སོང་ན་རེད་བ། ཆེ་ཆེ་ཆུང་ཆུང་། དེ་ནས་ཅིག་ཐ་ན་དུད་འགྲོ་གི་ཡན་ཆོད་ཡིན་ན་ཡང་། དེ་ལ་གདོང་པ་ནག་པོ་མ་བསྟན་ནས་གདོང་པ་འཛུམ་བསྟན། འཛུམ་མདངས་ཟེར་གྱི་ཡོད་ར། གདོང་པའི་གི་འཛུམ་མདངས་བསྟན་དགོས་པ་རེད། གྲོགས་པོ་བྱེད་དགོས་པ་རེད། སེམས་ཅན་སུ་འདྲ་ཡིན། མ་འདྲིས་པའི་མཛའ་བཤེས་ཆེན་པོ་ཟེར། བྱང་ཆུབ་སེམས་དཔའི་གི་མཚན་ལ་མ་འདྲིས་པའི་མཛའ་བཤེས་ཆེན་པོ་ཟེར་གྱི་འདུག་ད་འདྲིས་པའི་མཛའ་བཤེས་ཟེར་གྱི་དུས་མི་ལ་ཡོད་རེད། དཔེར་ན་གྲོགས་པོ་ཆགས་ནས་ཁོ་གཉིས་འདྲིས་ནས་འདྲིས་སོང་ན་ཨ་ནི་མཛའ་བཤེས་དེ་གྲོགས་པོ་གཉེན་འདྲ་མཛའ་བཤེས་ཅིག་ཏུ་ཡོད་རེད་བ། བྱང་ཆུབ་སེམས་དཔའ་ཟེར་དེ་ག་རེ་རེད་ཟེར་ན། མི་ཁོ་ཐུག་མྱོང་ན་རེད། གདོང་པ་རྩ་ནས་མཐོང་མ་མྱོང་བ་ཡིན་ན་རེད། རེད་བ། མི་རིགས་སུ་འདྲ་ཅིག་ཡིན་ན་ཡང་གྲོགས་པོ་རེད་ཟེར་གོ། གྲོགས་པོ་རེད་མ་གཏོགས་པའི་གི་དགྲ་ཟེར་གྱི་དེ་ཡོད་མ་རེད། ཚང་མ་དེ་མཛའ་བཤེས་རེད། གཉེན་དང་མཛའ་བཤེས་ཟེར་གྱི་དེ། དེ་ཡིན་དུས་དེ་འདྲ་བཤད་དགོས་ཀྱི་རེད་ཟེར། འགྲོ་བའི་བཤེས་དང་། གསོང་པོར་བྱེད། གསོང་པོ་བྱེད་ཟེར་ན་ཡང་མི་དྲང་པོ་ཟེར་གྱི་འདྲ་བོ་ཅིག་རེད། མི་དྲང་པོ་བྱེད། ཁ་ཤས་ཀྱིས་ཡང་ཅིག་འཛུམ་མདངས་བསྟན་མ་དགོས་ས་ལ་ཡང་དུས་རྟག་ཏུ་ཅིག་ཁོ་སྣང་བྱེད་ཀྱི་སྒོ་ནས་ག་ཟེར་གི་རེད། ཅིག་མགོ་སྐོར་འདྲ་བོ་ཅིག་གི་སྒོ་ནས་ཡང་འཛུམ་མདངས་བསྟན་པ་ལ་སོགས་པ་དེ་འདྲ་ཡོང་རེད་བ། འོ་དེ་འདྲ་མ་ཡིན་པ། ཅིག་ད་འཇིག་རྟེན་མི་ཆོས་དང་མཐུན་པ། འོ་དེ་འདྲ་བྱས་ནས་གསོང་པོ་བྱེད་ཟེར། འགྲོ་བའི་གཉེན་དང་གསོང་པོ་བྱེད། ལགས་སོ། ད་དེ་རིང་དེ་ན། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། ནས་གོང་དུ་འཕེལ་བར་ཤོག། བསྟན་པའི་དཔལ་མཆོག་བླ་མའི་ཞབས་པད། བསྟན་འཛིན་ཆོས་ཀྱི་ས་སྟེང་ཡངས་པར་ཁྱབ།